ནོར་ཝེ་བོད་ཀྱི་རླུང་འཕྲིན་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་བཀྲ་ཤིས་ལྷ་མོ་ཡིན། ད་ཚང་མས་མཁྱེན་གསལ་རེད། ཉེ་ཆར་འདི་ལོའི་ཕྱི་ཟླ་6་པའི་ཚེས་8་ཉིན་ལ་ཡ་སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་བདམས་ཐོན་སྤྱི་འཐུས་ཁོངས་ནས་ཁག་ཅིག་གིས་ད་བཅའ་ཁྲིམས་དགོངས་དོན་བཞིན་བར་བརྒལ་ཚོགས་གཙོའི་དྲུང་ནས་དམ་འབུལ་ཞུས་པ་དང་། ཁག་ཅིག་གིས་གོང་ས་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་དང་བཅའ་ཁྲིམས་རིན་པོ་ཆེ་གི་མདུན་ནས་དམ་འབུལ་ཞུས་ནས་ད་ཕྱོགས་གཉིས་ལ་གྱེས་བསྡད་ཡོད་རེད། དབུས་འོས་བསྡུ་ལས་ཁང་གི་ངོས་ནས་ད་སྤྱི་འཐུས་ཚང་མས་ཀྱིས་བཅའ་ཁྲིམས་དགོངས་དོན་བཞིན་དམ་འབུལ་ཞུས་ན་མ་གཏོགས་ཚོགས་གཙོ་ཚོགས་གཞོན་བདམས་མ་ཐུབ་པའི་གི་བཞེངས་ཕྱོགས་ཅིག་གསལ་པོ་བཟོས་ཡོད་རེད། གང་ལྟར་ད་ད་ལྟ་བར་དུ་དམ་འབུལ་རེད། ད་ག་ནང་བཞིན་སྤྱི་འཐུས་ཀྱི་ཚོགས་གཙོ་ཚོགས་གཞོན་བདམས་མ་ཐུབ་པ་རེད། འདིའི་རྐྱེན་པས་ཀྱི་སྐབས་16་པའི་བཀའ་ཤག་གི་བཀའ་བློན་རྣམ་པ་བདམས་མ་ཐུབ་པའི་གི་དཀའ་ངལ་འཕྲད་པའི་གི་གནས་སྟངས་ཤིག་ཆགས་བསྡད་ཡོད་རེད། སྤྱི་འཐུས་ཁག་གཉིས་ལ་གཟིགས་པ་ཡིན་ནའི་ཀྱི་ཁོ་རང་གཉིས་བར་ལ་ཡ་ད་དམ་འབུལ་འདི་གི་ཐོག་ལ་ད་ལྟ་བར་དུ་གྲོས་མཐུན་ཅིག་བྱུང་མ་ཐུབ་པའི་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དེ་རིང་ང་ཚོའི་གླེང་མོལ་གྱི་ལས་རིམ་འདིའི་ཐོག་ལ་ཡ་ད་བཞུགས་སྒར་དུ་རྟེན་གཞི་བྱས་པའི་བོད་ཀྱི་ཉི་མ་གསར་ཁང་གི་རྩོམ་སྒྲིག་པ་བློ་བཟང་དབང་རྒྱལ་ལགས་དང་། བོད་ཀྱི་བང་ཆེན་གསར་ཁང་གི་རྩོམ་སྒྲིག་པ་ཆོས་ཉིད་འོད་ཟེར་ལགས་བཅས། ད་ང་ཚོའི་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་གི་གསར་འགོད་པ་རྙིང་གྲས་གཉིས་དང་རྒན་གྲས་གཉིས་གདན་ཞུ་གནང་བའི་ཐོག་ནས། ད་ད་ལྟའི་གི་དཀའ་རྙོག་འདི་ལ་ཡ་མང་ཚོགས་ཁྲོད་ནས་ད་ཚོགས་སྒེར་སོ་སོ་ནས་ད་ཐབས་ལམ་འདི་སེལ་ཡ་ལ་ཡ་ད་བསམ་འཆར་ལབ་དགོས་རེད། དགོངས་འཆར་མང་པོ་ཅིག་ཕེབས་བཞིན་པ་འདི་གའི་ཐོག་ལ་ཡ་གླེང་མོལ་ཞུ་གི་ཡིན། ཨ་ནི་ད་ཐོག་མ་དེ་ལ་རྣམ་པ་གཉིས་དེ་རིང་ང་ཚོའི་ལས་རིམ་ཐོག་ཕེབས་པ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་བློ་བཟང་དབང་རྒྱལ་ལགས། ད་སྤྱི་ཟླ་6་པ་ནས་ཕྱིན་འདུག་དཀའ་ངལ་དེ་མར་བྱུང་བསྡད་ཡོད་རེད་བ། དེ་བྱེད་དུས་ད་ད་ལྟའི་ཆ་ལ་ཡ་ད་གནས་བབ་ག་འདྲས་འདྲ་ཆགས་བསྡད་ཡོད་རེད། དེ་ངོ་སྤྲོད་ཞིག་གནང་རོགས་གནང་ཞུ་ཡིན། ད་ད་ལྟ་ཁྱེད་རང་གིས་གོང་དུ་གསུངས་པ་ནང་བཞིན་རེད། ང་ཚོའི་སྤྱི་ཚོགས་ཁོ་རང་ཅིག་ག་ཞུ་རེད། ཧང་སང་དགོས་ཡ་ཅིག་ཆགས་བསྡད་ཡོད་རེད། ཚང་མ་ཧང་ར་སང་བསྡད་དེ་གང་ལྟར་སྤྱི་ཚོགས་ཁོ་རང། རེད་རེད། ཨ་ནི་རྩ་བའི་དེ་བྱུང་ཡ་དེ་མ་མཐའ་མ་གཏུགས་སོང་ན་དེ་ཀོ་རོ་ན་བྷའི་རས་དེ་ཐུག་བསྡད་ཡོད་རེད། ཨ་ནི་ན་ནིང་སྤྱི་ཟླ་9་པའི་ཨ་ནི་ཚོགས་འདུ་ཚོགས་མ་ཐུབ་པའི་རྒྱུ་མཚན་དེ་ཨ་ནི་ཀོ་རོ་ན་བྷའི་རས་དང་འབྲེལ་བ་ཆགས་བྱས་ནས་ཚོགས་མ་ཐུབ་པའི་ཆེད། ཨ་ནི་དེ་ནས་ཁྲིམས་ཁང་ནས་བཀའ་རྒྱ་བཏང་བྱས། སྤྱི་འཐུས་རྒྱུན་ལས་རྣམ་པ། ཚོགས་གཙོ་ཚོགས་གཞོན་གཙོས་པའི་རྒྱུན་ལས་རྣམ་པ་ཁོང་རྣམ་པ་ལ་ནི་འདེམས་བྱེད་ཀྱི་ཐོབ་ཐང། འདེམས་བྱེད་ཀྱི་ཐོབ་ཐང་གང་ལྟར་ད་འོས་ཤོག་བླུག་ཡས་ཀྱི་ཐོབ་ཐང་འདི་ཕར་མེད་པ་བཟོ་ཡས་ཀྱི་གནས་ཚུལ་འདུག་བྱུང་བྱས། ཨ་ནི་ད་ལོའི་སྤྱི་ཟླ་3་པའི་ཚེས་25་ཉིན་ཀ་དེ་ཨ་ནི་ཁྲིམས་དཔོན་གསུམ་སྤྱི་འཐུས་ཀྱི་ད་སྤྱི་འཐུས་གྲོས་ཚོགས་ནས་ཡིག་ཆ་ཨང་39་བརྒྱུད་ནས་ཨ་ནི་གནས་དབྱུང་བཏང་ཡ་དང་། ཨ་ནི་ད་ག་ནང་བཞིན་ཁོང་རྣམ་པ་གསུམ་མར་ལས་མཚམས་བཞག་ནས་མར་ཕེབས་པའི་རྗེས་ལ་ཚོགས་ཆུང་གཅིག་གི་ཐོག་ནས་འདི་ཁོང་ཚོ་གསུམ་གྱི་ཚབ་ཡ་བསྐོ་བཞག་གསར་པ་གནང་གི་ཡིན་གསུང་ཡག་གི་འདུག་ཅེས་ལས་གཞི་ཅིག་ཡོད་རེད། ཨ་ནི་འདི་མི་འགྲོ་རག་མ་སོང་ལབ་ཡག་གི་གནས་སྟངས་ཅིག་བྱུང་། ད་དེ་ནས་ལབ་དུས་ཙམ་པ་ཁྲིམས་དཔོན་གསར་པ་བསྐོ་བཞག་གནང་མ་ཐུབ། ད་དེ་ནས་གྲོས་ཚོགས་ཚོགས་མ་ཐུབ། གྲོས་ཚོགས་འཕར་མ་འདི་གསུང་གྲོས་ཚོགས་འཕར་མ་འདི་ཚོགས་མ་ཐུབ། གྲོས་ཚོགས་འཕར་མ་འདི་ཚུགས་པ་རེད་ཅིག་ཡིན་ན། ཁྲིམས་ལ་འགྱུར་བ་བཏང་བྱས། ཨ་ནི་གལ་སྲིད་ཁྲིམས་དཔོན་མེད་པའི་སྐབས་སུ་ཨ་ནི་དམ་བཅའ་ཕུལ་ཡག་གི་ལམ་ཁ་ཅིག་བཟོ་ཡག་གི་དེ་འདྲ་ཆགས་མ་སྲིད་པ་མ་རེད་དེ། ཡིན་ནའི་ད་གྲོས་ཚོགས་འདི་ཚོགས་ཐུབ་ཡོད་མ་རེད། བྱས་ཙང་གནས་སྟངས་མང་པོ་ཅིག་གི་འོག་ནས་ག་རེ་བྱུང་བ་རེད་ཟེར་ན། ཨ་ནི་ད་ལྟའི་ཆ་ལ་སྐབས་17་གྱི་གྲོས་ཚོགས་ཚོགས་མ་ཐུབ་པ་དང་། ཚོགས་མ་ཐུབ་ཡ་དེའི་རྒྱུ་མཚན་ག་རེ་ཟེར་ན། ད་རྩ་བའི་ཚོགས་མ་ཐུབ་ཡ་ཟེར་ཡ་དེ་ཨ་ནི་དངོས་གནས་བྱས་ན་གྲོས་ཚོགས་ད་ག་ཚོད་འོས་འདེམས་བྱུང་བའི་ད་སྤྱི་འཐུས་45་ཡོད་རེད་བ། ཁོང་རྣམ་པ་ཚང་མས་འདི་ག་ཞུ་རེད། དམ་བཅའ་ཕུལ་ཡོད་ན་དཀའ་ངལ་དེ་ཡང་ཡོད་མ་རང་བཞིན་གྱིས་མེད་པ་ཆགས་ཀྱི་ཡོད་རེད་བ། ད་ག་རེ་གསུང་གི་ཡོད་རེད་ཟེར་ན། ཨ་ནི་ཁྲིམས་དཔོན་གསུམ་ལ་ང་ཚོ་འདི་ངོས་ལེན་མེད། གནས་དབྱུང་བཏང་ཚར་བའི་ཨ་ནི་སྤྱིར་བཏང་ནས་གནས་དབྱུང་བཏང་ཚར་བ་རེད། ད་ག་ནང་བཞིན་ཡིག་ཆ་ཨང་39་དེ་ད་ལྟ་ལྷག་བསྡད་ཡོད་རེད། ཁོ་རང་ཚོ་གསུམ་ལ་ང་ཚོ་ངོས་ལེན་མེད་ཟེར་ཡ་དེ་འདུག་སེ་བྱས་གནས་སྟངས་དེ་འདྲ་ཆགས། ད་གང་ལྟར་གྲོས་ཚོགས་ཚོགས་མ་ཐུབ་ཙམ་པ་ལ་ཚོགས་གཙོ་ཚོགས་གཞོན་བདམས་ཐུབ་ཀྱི་མ་རེད། ཚོགས་གཙོ་ཚོགས་གཞོན་བདམས་མ་ཐུབ་དུས་གྲོས་ཚོགས་ཚོགས་ཐུབ་ཀྱི་ཡོད་མ་རེད། གྲོས་ཚོགས་ཚོགས་མ་ཐུབ་ན་ཨ་ནི་བཀའ་ཤག་བཀའ་བློན་རྣམ་པ་འདུག་སེ་བྱས་འདེམས་ཐུབ་ཀྱི་ཡོད་མ་རེད། འདི་འདྲའི་གི་གནས་སྟངས་ཀྱི་ཐོག་ནས་ད་ད་ལྟ་གང་ལྟར་གྲོས་ཚོགས་མེད་པ་བྱས། ཨ་ནི་བཀའ་བློན་རྣམ་པ་ཡང་མེད་པ་བྱས་འདུག་སེ་བྱས་ལྷག་བསྡད་པའི་གནས་སྟངས་འདི་དེ་འདྲ་ཞིག་རེད། ལགས། ཨ་ནི་ཆོས་ཉིད་འོད་ཟེར་ལགས་ངོས་ནས་ད་ད་ལྟའི་གནས་སྟངས་འདི་ལ་ཡང་གཟིགས་ཕྱོགས་ག་འདྲ་འདྲ་ཞིག་ཡོད་ན་དེ་གསུང་རོགས་གནང་ཞུ། ད་ལྟ་བློ་བཟང་གིས་ལབ་སོང་བ་དེ་རེད། ད་གཙོ་བོ་ཐུག་ས་དེ་དང་པོ་ཐུག་ས་དེ་ན་དཀའ་ངལ་གྱི་འབྱུང་ཁུངས་འདྲ་བོ་དེ་རྒྱ་མིའི་ན་ཚ་དེ་གང་སར་ཁྱབ་ཡོད་རེད། དེའི་དཀའ་ངལ་དེ་ང་ཚོ་གཅིག་པས་འཕྲད་མ་རེད། འཛམ་བུ་གླིང་ལ་འཕྲད་ཡོད་རེད། ད་དེའི་སྐབས་སུ་ཁྲིམས་དང་སྒྲིག་གཞི་ཅིག་ཡོད་རེད་བ། དེ་ཚོ་འགལ་ཉེན་ད་ན་ཚ་དེ་གི་རྐྱེན་འགལ་ཉེན་ང་ཚོ་གཅིག་པས་ཡིན་གྱི་མ་རེད་བསམ་གྱི་མང་པོ་བྱུང་ཡོད་རེད་བ། རེད་རེད། ཡིན་ན་ད་ང་རང་ཚོ་གི་དཀའ་ངལ་གཅིག་དེ་ཡང་བཅའ་ཁྲིམས་ནང་ལ་ཁ་གསལ་གནས་སྟངས་དེ་ཁ་གསལ་ཡོད་མེད་ཀྱི་དཀའ་ངལ་ཡང་དེ་ཡང་དཀའ་ངལ་འཕྲད་པ་རེད་ཆགས་ཤག་བསམ་འདུག་བ། གལ་སྲིད་ཕར་འགྱངས་བྱས་ན་ཡང་དེ་སྒང་ཐག་གཅོད་ག་འདྲ་ལེན་དགོས་དེ་ཁ་གསལ་བོ་ཞུས་མེད། ཨ་ནི་ལག་བསྟར་བྱེད་སྟངས་དེ་ཅིག་དེ་ཚགས་ཚུད་ཀྱི་རྣམ་པ་རུ་ང་དཔེ་མཐོང་སོང་རེད་བ། ལགས་ལགས། ཨ་ནི་དེ་མུ་མཐུད་དུ་དཀའ་ངལ་དེ་ཆགས་ཡོང་རེད་བ། ལགས་ལགས། དཀའ་ངལ་དེ་ཆགས་ཡོང་དུས་ཚང་མ་ད་རེད་དེ་བློ་བཟང་གིས་ལབ་སོང་བ་དེ་ཚོ་བརྒྱུད་རིམ་ཏོག་ཙམ་ཡོང་བ་རེད་བ། ལགས་ལགས། ཨ་ནི་ད་ལྟའི་ཆ་ལ། ད་ག་རེ་བྱེད་ཀྱི་ཡིན་པས་ཟེར་ཡ་དེ་སྒང་ལྷག་འདུག་རེད་བ། ལགས་ལགས། ད་ག་རེ་བྱེད་ཡ་ཡིན་པས་ཟེར་ཡ་དེ་སྒང་ལ་ཁོ་རང་ཚོ་གི་ བསམ་ཚུལ་ཕྱོགས་འདོན་དགོས་རེད། མི་མང་ངོས་ནས་བསམ་ཚུལ་འདོན་མཁན་མང་པོ་འདུག་ཚོགས་པ་སྒྲིག་འཛུགས་ཁག་གི་ནང་ན་འདུག་མི་སྒེར་པ་དེ་འདྲ་འདུག་རེད་བ། ད་དེ་ཚོ་ལ་ཅིག་བསམ་བློ་འདྲ་བཏང་ནས་ཅིག་བྱེད་ཡ་འགྲོ་ཡོད་ནི་མེད་ནི་དེ་ལྟ་ཅི་རུ་ཆགས་ཐུབ་ར། དང་པོ་དེ་ལ་ཡ་ད་ཧ་ད་ང་ཚོ་དཀའ་ངལ་གྱི་ད་འགག་ས་འདྲ་བོ་ཅིག་སྤྱིར་བཏང་ནས་དཀའ་ངལ་དེ་ད་ཕྱོགས་ཡོངས་ནས་ལྟ་ན་ཆེན་པོ་རེད་དེ། ད་འགག་ས་འདྲ་བོ་དེ་ག་ལབ་ན་ད་གྲོས་ཚོགས་དེ་ཚོགས་ཐུབ་པ་ཡིན་ན་ཡང་འདི་ལ་ཐབས་ལམ་ཅིག་ཐོན་གྱི་རེད་ལབ། ད་ང་ཚོ་སྔོན་ལ་གྲོས་བསྡུར་ཞུ་དུས་ག་ལས་ད་ག་རང་བྱུང་སོང་། ད་གྲོས་ཚོགས་ཚོགས་མ་ཐུབ་ཡས་དེ་འོས་བསྡུ་ལས་ཁང་གིས་ད་ལྟ་ཚོགས་གཙོ་ཚོགས་གཞོན་བདམས་མ་ཐུབ་པ་དང་། ད་ལྟ་དམ་འབུལ་གྱི་གནད་དོན་འདི་ལ་ཁས་ལེན་དང་མ་ལེན། ཕྱོགས་གཉིས་ཀྱི་དམ་འབུལ་འདི་ལ་ཁག་གཉིས་འདི་ལ་ཁས་ལེན་དང་མ་ལེན་ཞུ་དུས་ག་ལ་ད་འོས་བསྡུ་ལས་ཁང་གི་ངོས་ནས་ད་ཁོ་རང་ཚོའི་བཞེངས་ཕྱོགས་འདི་འདུག་ཟེར་ནས་ད་ཅིག་ཚང་མས་ཀྱི་ད་བཅའ་ཁྲིམས་དགོངས་དོན་བཞིན་དམ་འབུལ་ཞུས་ན་ཞུས་པ་ཡིན་ན་ཁོ་རང་ཚོ་གྲ་སྒྲིག་ཡོད་ལ་འདི་འདྲའི་གི་ད་བཞེངས་ཕྱོགས་ཅིག་ཟིན་ནས་བསྡད་ཡོད་རེད་བ། འདི་སུས་དུས་ག་ལ་ད་ཆུ་ངོས་ལ་འདྲ་བོ་བྱས་ན་འོས་བསྡུ་ལས་ཁང་གི་བཞེངས་ཕྱོགས་འདིའི་ཐོག་ལ་ཡ་ད་ཅིག་མང་ཚོགས་ཀྱི་བསམ་ཚུལ་རེད། ད་ཤུགས་ཆེ་ཤོས་འདྲ་བོ་ཅིག་ག་རེ་གཟིགས་སོང་། ལགས་རེད། ད་ལྟ་ཚང་མ་གི་ག་རེ་ཟེར་ན་བཅའ་ཁྲིམས་དགོངས་དོན་དགོས་རེད་ཟེར་བ་རེད། ཡིན་དེ་ཡིན་མི་ཚང་མ་བཅའ་ཁྲིམས་དགོངས་དོན་དགོས་རེད། ཡིན་ན་ད་ལྟའི་ཆ་ལ་དཀའ་ངལ་དེ་ག་རེ་རེད་ཟེར་ན་བཅའ་ཁྲིམས་འདི་ག་བ་ཚད་ག་བ་ལ་ཡོད་རེད། ང་ཚོ་བཅའ་ཁྲིམས་འདི་སྦོ་ལུག་ཚར་བ་གི་མང་པོ་ཞིག་གི་ངོས་འཛིན་བྱས་པ་རེད་ལ་མང་པོ་ཞིག་གསུང་གི་ཡོད་རེད་བ། ད་བཅའ་ཁྲིམས་འདི་སྦོ་ལུག་ཚར་རེད། དང་ཤོས་དེ་ཟམ་གདོང་རིན་པོ་ཆེ་གསུངས་པ་རེད་བ། དེ་གསུངས་དུས་ཚང་མ་གི་དེ་ཡིན་ཤག་ཅིག་འགྲོ་ཡོད་རེད། ད་ང་འགྲོ་ཡིན་ན་དེའི་སྐབས་སུ་ད་སྦོ་ལུག་ཡོད་རེད་བསམ་གི་མེད། ག་རེ་བྱས་ན་གྲོས་ཚོགས་འཕར་མ་དེ་ཚོགས་ཐུབ་པ་ཡིན་ན་ཁོ་ཏག་ཏག་འགྲོ་ཐུབ་དགོས་རེད། ཡིན་ན་གྲོས་ཚོགས་འཕར་མ་དེ་ཚོགས་མ་ཐུབ་དུས་རྗེས་ནས་ད་དངོས་གནས་བཅའ་ཁྲིམས་འདི་སྦོ་ལུག་ཚར་རེད། སྦོ་ལུག་ཚར་དུས་ཙམ་པ་བཅའ་ཁྲིམས་གཞིར་བཟུང་ལ་ཡ་ཅིག་ད་ཕལ་ཆེར་ཅིག་ལྷག་ཡོད་མ་རེད་བསམ་འདུག་དཔེ་ཆ་བཞག་ན་ཁ་སང་ང་འོས་བསྡུ་འགན་འཛིན་ལ་ང་བཀའ་འདྲི་ཞུ་རྒྱུ་བྱུང་། ཡིག་ཆ་ཨང་39་པ་དང་གྲོས་ཆོད་ཨང་39་པ་དང་ད་བཅའ་ཁྲིམས་ཀྱི་བར་གྱི་དེ་རེད། གྲོས་ཚོགས་ནང་གི་གྲོས་ཆོད་དེ་ཚོ་འོས་བསྡུ་ལས་ཁུངས་ཀྱིས་ཁས་ལེན་གནང་གི་རེད་གནང་གི་མ་རེད་ལབ་དུས་གྲོས་ཚོགས་ནང་གི་ཁྲིམས་དང་སྒྲིག་གཞི་གྲོས་ཆོད་ག་རེ་ཡིན་ན་འོས་བསྡུ་ལས་ཁུངས་ངོས་ལེན་ལག་བསྟར་གནང་གི་རེད་གསུངས་རེད། ད་དེ་གསུངས་དུས་ཙམ་པ་ལ། ད་གྲོས་ཆོད་དེ་ཡིག་ཆ་ཨང་39་པ་དེ་ཁྲིམས་ཞིབ་པ་ཚོས་འཕོ་འགྱུར་བཏང་ཟིན་པ་རེད། ད་དེ་ཡིག་ཆ་དེ་ངོས་ལེན་བྱེད་དགོས་ན་གྲོས་ཆོད་ཀྱི་འཕོ་འགྱུར་བཏང་ཟིན་པའི་ཁྲིམས་ཞིབ་པ་ཞིག་གི་མདུན་གྱི་དམ་འབུལ་ངོས་ལེན་བྱས་ཡིན་ན་ར། ད་ཡིག་ཆ་ཨང་39་དང་འགལ་འགྲོ་གི་རེད། དེ་ཚོ་དེ་དཀའ་ངལ་ཅིག་འཕྲད་འདུག་རེད། ད་བཅའ་ཁྲིམས་དེ་དག་མང་པོ་ཞིག་དེ་བཅའ་ཁྲིམས་སྲུང་སྐྱོབ་མང་པོ་ཞིག་བཤད་གི་རེད་བ། ཡང་བཅའ་ཁྲིམས་སྦོ་ལུག་བཤད་ཚང་མ་ཟེར་འདུག་སྲུང་སྐྱོབ་ཚང་མ་ཟེར་འདུག་ར། སྦོ་ལུག་ཚར་ཅིག་ལ་སྲུང་སྐྱོབ་བྱས་མ་རེད། ད་དེ་སླར་གསོ་བྱས་རེད། ད་བཅའ་ཁྲིམས་འདི་སླར་གསོ་བྱེད་ཀྱི་ཚད་ལ་སླེབས་འདུག་མ་གཏོགས་ཅང་གི་བཅའ་ཁྲིམས་ལུང་དྲངས་ནས་ད་ལས་ཀ་བྱེད་ཀྱི་གནས་བབ་ཅིག་ད་ལྷག་ཡོད་མ་རེད། དེ་འདི་ཚང་མ་ད་ཐབས་ཤེས་གསར་བ་དེ་ག་རེ་རེད། བཅའ་ཁྲིམས་བསྐྱར་བཅོས་བྱས། བཅའ་ཁྲིམས་བསྐྱར་བཟོ་བྱས། གྲོས་ཚོགས་འཐུས་མི་དེ་ད་ལྟ་ད་མི་མང་གིས་བདམས་བཞག་པ་རེད་བ། བདམས་བཞག་པ་རེད། དེ་ཚོ་ཚང་མ་གི་མུ་མཐུད་དུ་ལས་ཀ་བྱེད་ཀྱི་ཐབས་ལམ་ཅིག་འཚོལ་དགོས་ཀྱི་རེད། ད་དེའི་ཐབས་ལམ་སྐོར་ལ་སྤྱིར་བཏང་བསམ་ཚུལ་མང་པོ་འདུག་ལགས་ལགས། གཅིག་བྱས་ན་དེ་ཟིག་ཡོང་རྒྱུ་རེད། ལགས་ལགས་ལགས་ས་ནི་བློ་བཟང་གི་ལགས་ཀྱིས་ཡང་ད་འོས་བསྡུ་ལས་ཁང་གི་བཞེངས་ཕྱོགས་འདི་དང་འབྲེལ་ནས་ཡང་མང་ཚོགས་ཀྱི་བསམ་ཚུལ་རེད། སྒེར་གྱི་བསམ་ཚུལ་རེད། ག་འདྲ་འགྲོ་བྱུང་ན། རྩ་བའི་ད་གང་ལྟར་ང་ཚོའི་བཙན་བྱོལ་བོད་མིའི་སྒྲིག་འཛུགས་དང་བཙན་བྱོལ་བོད་མི་བོད་མི་མང་ཚང་མ་ཚུར་རུག་རུག་བཟོས་སྲུང་སྐྱོབ་བྱེད་མཁན་དེ་བཅའ་ཁྲིམས་རེད། འདིར། དེ་མེད་ན་ཚར་ཚར། ཡོད་མ་རེད། བཙན་བྱོལ་བོད་མི་ཡོད་མ་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་ཡོད་མ་རེད། གནས་ཡ་ཡོད་མ་རེད། དེ་བྱེད་དུས། བཅའ་ཁྲིམས་དགོངས་དོན་ག་རེ་ཡིན་ནའི་ཚང་མ་བཅའ་ཁྲིམས་དགོངས་དོན་དགོས་ཀྱི་ཡོད་རེད། བྱས་ཙང་ད་ལྟ་དམ་བཅའ་ཕུལ་ཡ་དེ་བཅའ་ཁྲིམས་དགོངས་དོན་རང་མ་གཞི་ད་ལྟ་ལམ་ཁ་གཞན་པ་དེ་འདྲ་ཡོད་མ་རེད། དཔེར་ན། སྐུ་མདུན་སྐུ་པར་དང་བཅའ་ཁྲིམས་རིན་པོ་ཆེ་ལབ་ཡ་དེ་གོང་དུ་བཀུར་ཡ་ཡིན་ཙང་ཨ་ནི་ཁག་ཅིག་གིས་ད་དེ་ལ་ང་ཚོས་འདི་བྱེད་ཀྱི་ཡོད། དམ་བཅའ་ཕུལ་གྱི་ཡོད་གསུང་ཡ་ཡོད་རེད་བ། ཡིན་ནའི། ཕྱོགས་གཅིག་ནས་ངས་ག་རེ་མཐོང་གི་འདུག་ཟེར་ན། སྲིད་སྐྱོང་རྙིང་པ་དང་གསར་པའི་རྩིས་སྤྲོད་རྩོད་ལེན་སྐབས་སུ། སྐུ་མདུན་ཚོགས་མགོན་དུ་ཕེབས་པ། སྐབས་དེ་དུས་གྲོས་ཚོགས་ཀྱི་སྐུ་ཚབ་བཏང་ཡོད་མ་རེད། སྐུ་ཚབ་དེ་མ་བཏང་ཡ་དེ་གིས་སྐུ་མདུན་ལ་བརྩི་བཀུར་ག་ཚོད་ཡོད་པ་དེ་མཚོན་གྱི་ཡོད་རེད་བསམ་གྱི་འདུག་དེ་གཅིག་རེད། ད་ཕྱོགས་གཅིག་ནས་སྐུ་མདུན་སྐུ་པར་ལ་དམ་བཅའ་ཕུལ་གྱི་ཡོད་ལབ། འདི་ག་འདྲས་ཅིག་གི་རིགས་པ་དང་ཏག་ཏག་བསྡད་ཀྱི་ཡོད་རེད་ལབ་ཡ་ཅིག་ཡོད་རེད་བ། དེ་གཅིག་རེད། དེ་ནས། བཅའ་ཁྲིམས་ལ་དམ་བཅའ་ཕུལ་གྱི་ཡོད་གསུངས་པ་རེད། ཨ་ནི་བཅའ་ཁྲིམས་ཀྱི་ནང་དོན། ཨ་ནི་དཔེ་བྱས་ན་དོན་ཚན་47། ཨ་ནི་བར་བརྒལ་ཚོགས་གཙོའི་མདུན་ལ་འདི་དམ་བཅའ་ཕུལ་མ་གཞི་ལམ་ཁ་ཡོད་མ་རེད། ཨ་ནི་བཅའ་ཁྲིམས་ལ་དམ་བཅའ་ཕུལ་ཡང་བཅའ་ཁྲིམས་དགོངས་དོན་འགྲོ་གི་མེད་གསུངས་ན། ཨ་ནི་ག་འདྲས་རིགས་པ་ག་འདྲས་འགྲོ་གི་ཡོད་རེད། འདི་འདྲ་ཞིག་བསམ་ཡོང་གི་འདུག་དེ་བྱེད་དུས། དེ་འདྲ་གནང་བ་བྱས་ན་འཁྲབ་སྟོན་བཟོ་འདྲ་བོ་ཅིག་མ་གཞི་དངོས་གནས་རང་གི་སྐུ་མདུན་ལ་ཡ་བརྩི་བཀུར་ཞུ་ཡ་དང་བཅའ་ཁྲིམས་ལ་བརྩི་བཀུར་ཞུ་ཡ་ཅིག་མཐོང་གི་མི་འདུག་བ། འོ་དེ་འདྲ་རེ་ཞིག་མཐོང་བསྡད་ཀྱི་འདུག་བྱས་ཙང་ད་ལྟའི་ཆ་ལ་ད་ལྟ་དབུས་འོས་བསྡུ་ལས་ཁུངས་ཀྱི་ཐོག་ནས་ག་རེ་གསུང་གི་ཡོད་རེད་ཟེར་ན། ཨ་ནི་བཅའ་ཁྲིམས་དགོངས་དོན་ལ་ལམ་ཁ་འདི་མ་གཞི་མི་འདུག་ཨ་ནི་སྐུ་མདུན་སྐུ་པར་དང་བཅའ་ཁྲིམས་ཀྱི་ཐོག་ནས་ཨ་ནི་དམ་བཅའ་ཕུལ་ས་ལམ་ཁ་ཁོ་རང་མི་འདུག་འདི་གསུང་གི་ཡོད་རེད་བ། ཁ་ཅིག་གིས་འདི་དཔེ་བཞག་ཡོང་གི་འདུག་བ། སྔོན་མ་ཨ་ནི་སྐབས་གཉིས་གསུམ་ཅིག་ལ་ཨ་ནི་ ཚོགས་གཙོ་ཨ་ནི་དུས་ཡུན་ཕྱེད་ཀ་ཕྱེད་ཀ་བྱས་ཅིག་གི་གནས་སྟངས་བྱུང་ཡོད་རེད་བ། ཨ་ནི་འདི་བཅའ་ཁྲིམས་ནང་ལ་ཡོད་མ་རེད་བ་གསུང་གི་ཡོད་རེད། ད་དེ་དུས་རེད་བ། ག་རེ་བྱས་ནས་རེད་བ། སྤྱི་འཐུས་ཚང་མ་འདི་ཁ་ས་དམ་བཅའ་ཕུལ་ཚར། དམ་བཅའ་ཕུལ་ཟིན་པ་ཅིག་བྱས། ཨ་ནི་ཁོ་རང་ཚང་མ་སྤྱི་འཐུས་ད་སྤྱི་འཐུས་རེད། ད་ཚང་མ་དབང་ཚད་ཡོད་པ་རྐྱང་རྐྱང་ཆགས་བསྡད་ཡོད་རེད། དེ་བྱེད་དུས་རེད་བ། འདི་དང་ད་ལྟ་དམ་བཅའ་ཕུལ་མ་ཕུལ་བ་བྱས་འོས་བསྡུ་འགན་འཛིན་གྱི་ཐོག་ནས་ཁས་ལེན་མ་གནང་བ་བར་ལ་ཁྱད་པར་ཞུ་བ་རེད་བ། འདི་དགོངས་པ་ཅིག་བཞེས་དགོས་རེད་བསམ་པ། འདི་ཡང་དཔེ་བཞག་ནས་སྔོན་མ་དེ་རེད། ཨ་ནི་གལ་སྲིད་འདི་ཡིན་པའི་དབང་དུ་བཏང་ནས་རེད་བ། སྔོན་མ་ཁྲིམས་འགལ་བྱས་ཤག་ཨ་ནི་ད་དུང་ཁྲིམས་འགལ་བྱས་ཟེར་མཁན་འདྲ་བོ་ཅིག་ཆགས་ཀྱི་འདུག་བ། འདི་ཏག་ཏག་བསྡད་ཀྱི་ཡོད་མ་རེད་བསམ་གྱི་འདུག་འོ་འདི་རིགས་འདི་ཁ་སུ་ག་ཤུགས་རེད། དགོངས་པ་བཞེས་ཀྱི་གནས་སྟངས་རེད་བསམ་གྱི་འདུག་ལགས་སོ། སྤྱིར་བཏང་ནས་ད་སྤྱི་ཚོགས་དྲ་རྒྱ་དེ་ཚོ་ད་ལྟའི་ཆ་ལ་དཔེ་འཁྲུག་པོ་འདུག་མི་སྒེར་སོ་སོ་རེད། མང་དག་ཅིག་གིས་བསམ་ཚུལ་བཏོན་ཡོང་གི་འདུག་ད་ད་ལྟ་ང་ཚོའི་གི་གནད་དོན་འདི་དང་ཐད་ཀར་འབྲེལ་བ་ཡོད་པའི་གི་ད་མི་ཁག་ཅིག་གི་བསམ་ཚུལ་འདི་ད་ཏིས་ཅིག་ང་ཚོའི་གི་དོ་སྣང་ཤུགས་ཆེ་བྱེད་དགོས་ཡ་འདྲ་བོ་ཅིག་ཡིན་དུས་སྒང་ལ། ད་སྤྱི་འཐུས་སྒེར་ནས་བསམ་ཚུལ་བཏོན་མཁན་དེ་འདྲ་བྱུང་ཡོད་རེད་བ། དཔེ་ཆ་བཞག་ན་ད་སྤྱི་འཐུས་ཁག་ཅིག་གིས་ག་རེ་གསུངས་ཡོད་རེད་ལབ་ན། ད་ད་ལྟའི་གི་གནས་སྟངས་འདི་དཀའ་རྙོག་འདི་འདུག་ད་འགྲུལ་པ་འདྲ་བོ་ཞིག་ཐེབས་ནས་བསྡད་ཡོད་འདུག་ག་ལ། འདི་གྲོལ་ཡས་ལ་ཡ་ད་ལྟ་དམ་འབུལ་ཁག་གཉིས་ཞུས་པ་འདི་ལ་ངོས་ལེན་གནང་། འདིའི་གཞུག་ལ་ཡ་ད་ད་ཁྲིམས་ཞིབ་པ་འདི་གའི་མར་བབས་པ་དང་འབྲེལ་ནས་ནི་འདི་གའི་དེ་གནང་། འདིའི་གཞུག་ལ་ཚོགས་གཙོ་ཚོགས་གཞོན་བདམས་མི་འདི་ལ་དམ་འབུལ་གྱི་དེ་ད་གདམ་ཁ་འདི་གནང་བྱས། འདིའི་གཞུག་ལ་ཨ་ནི་ཡིག་ཆ་ཨང་39་དེ་ལ་ཐག་གཅོད་གནང་པའི་ཐོག་ཡིག་ཆ་ཨང་39་དེ་མར་ཕྱིར་འཐེན་གནང་ནས་ཨ་ནི་ཁྲིམས་ཞིབ་པ་རྣམ་པ་རང་འཇགས་ཡར་ཕེབས། དེ་འདྲའི་གི་ཐབས་ལམ་ཅིག་བཏོན་གནང་ཡོད་རེད་བ། ཡིན་ན་ཡང་ད་ལྟ་ང་རང་ཚོ་སྤྱི་འཐུས་གཞན་པ་འདི་གས་ཀྱིས་ད་བཅའ་ཁྲིམས་ཀྱི་ག་ལ་གལ་བའི་གི་གལ་སྐུ་ཞིག་གནང་ས་མི་འདུག་ལབ་ནས་ཨ་ད་བློ་བཟང་སེང་གེ་ལགས་གསུངས་པ་ནང་བཞིན་ཡོད་རེད། ད་འདིའི་ཐོག་ལ་ཡ་ད་མང་ཚོགས་ཀྱི་བསམ་ཚུལ་ཤུགས་ཆེ་ཤོས་འདྲ་བོ་ཅིག་ག་རེ་གཟིགས་སོང་། ད་རྣམ་པ་ཚོ་ནམ་རྒྱུན་གསར་འགྱུར་སྤེལ་བ་དང་མཉམ་དུ་མང་ཚོགས་ཀྱི་བསམ་ཚུལ་འདི་གས་ཚང་མ་གཟིགས་གནང་གི་ཡོད་རེད་བ། འདི་བྱེད་དུས་འདི་སྐོར་ལ་ཅིག་གསུང་རོགས་གནང་ཞུ་ཡས་དེ། ཆུ་ངོས་ལ་ནམ་ཚོད་གནང་འགྲིག་ས་རེད། ལགས་རེད། ད་ལྟ་ད་དམ་འབུལ་དེ་ད་ལྟ་ཕྱོགས་གཉིས་ཆགས་འདུག་པའི་དཀའ་ངལ་རེད། ད་གཞི་སྐུ་པར་སྐུ་མདུན་གྱི་དམ་འབུལ་གྱིས་བཅའ་ཁྲིམས་མདུན་གྱི་དམ་འབུལ་གྱིས་ལབ་དེ་ཚོ་ཐབས་ལམ་ཞིག་འཚོལ་རེད། བར་བརྒལ་ཚོགས་གཙོ་མདུན་གྱི་དམ་འབུལ་གྱིས་ལབ་དེ་ཐབས་ལམ་ཞིག་འཚོལ་རེད། མ་གཏོགས་གཉིས་ཆ་བཅའ་ཁྲིམས་དང་མཐུན་གི་གང་ཡང་ཡོད་མ་རེད། ག་རེ་བྱས་མཐུན་གི་ཡོད་མ་རེད་ཟེར་ན། གཅིག་དེ་བཅའ་ཁྲིམས་དང་སྐུ་པར་མདུན་གྱི་དམ་འབུལ་གྱི་ཕྱོགས་ལ་བཅའ་ཁྲིམས་ནང་ཁ་གསལ་ཡོད་མ་རེད། གཉིས་ནི། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་འཕོ་འགྱུར་བཏང་ཟིན་པའི་ཁྲིམས་ཞིབ་པའི་མདུན་ནས་དམ་འབུལ་གྱིས་ལབ་དེ་བཅའ་ཁྲིམས་ནང་ཁ་གསལ་ཡོད་མ་རེད། དེ་ཡིན་ཙང་གཉིས་ཆ་བཅའ་ཁྲིམས་དང་གང་ཡང་མཐུན་གི་ཡོད་མ་རེད། ཡིན་ནའི། བཅའ་ཁྲིམས་འབོ་ལུགས་དང་གནས་སྟངས་འདི་འདྲ་བྱུང་དུས་ཙམ་པ་རེད་བ། ཐབས་ལམ་ཅིག་འཚོལ་ནས་དང་འགྲོ་ཡག་གི་ལམ་ལུགས་སྲོལ་ཅིག་ཡོད་རེད། དེ་ཅིག་འཚོལ་ནས་འགྲོ་བ་ཡིན་ན་ཐབས་ཤེས་ཅིག་ཡོང་གི་རེད་བསམ་པའི་ད་སོ་སོས་ཐབས་ལམ་འཚོལ་རྒྱུ་རེད། དེ་ཐབས་ལམ་འཚོལ་རྒྱུ་དེ་ངོས་ལེན་བྱེད་ཐུབ་མི་ཐུབ་སོ་སོས་ལྟ་ཡ་རེད་བ། ད་ད་ལྟ་མང་ཚོགས་ནང་ཡིན་ནའི་སྤྱིར་བཏང་ཐབས་ལམ་རིགས་མང་པོ་འགྲོ་ཞིག་གཏོང་གི་འདུག་ད་ད་ལྟ་སྤང་ཤིང་སྒང་ཡིན་ན་རྩོམ་ཁ་ཤས་ཡོད། ལྷ་སྡེ་གནམ་ལོ་ཡག་པོ་རྩོམ་གཅིག་བྲིས་ཤག་བོད་ཀྱི་བཙན་པོའི་བུ་ལ་ཅིག་རྩོམ་གཅིག་བྲིས་ཤག་དེ་ཚོ་ཚང་མ་ད་ཁོ་རང་ཚོ་བསམ་ཚུལ་ཐབས་ལམ་འདྲ་མི་འདྲ་རེད་ཤག་དེ་བཅའ་ཁྲིམས་དང་མཐུན་མ་མཐུན་མ་ལྟ་བ་ཆེ། ལམ་ཀ་ག་འདྲ་ཅིག་ཡག་པོ་འགྲོ་ཐུབ་ཀྱི་ཟེར་ཡ་ཅིག་རེད་བ། མ་གཏོགས་བཅའ་ཁྲིམས་དང་འགྲོ་ས་མེད་ཡ་དེ་ད་མང་པོ་ངོས་འཛིན་བྱས་པ་རེད། དེ་འདྲ་ཅིག་བྱས་དེ་ནས། རྩོམ་གཞན་པ་ཞིག་རེད། དགེ་བཤེས་དགེ་ལགས་ཞིག་རེད། ཁོ་གི་རྩོམ་ཅིག་ཁོ་གི་རྩོམ་དེ་ཏོག་ཙམ་མ་འདྲ་རེད་ཤག་ངས་དེ་ཏོག་ཙམ་བཤད་ན་བསམ་སོང་། ཁོ་གི་རྩོམ་དེ་ག་རེ་ཟེར་ན། གནས་སྟངས་འདི་འདྲ་ཆགས་དུས་ཙམ་པ་ད་གཞུང་གསར་པ་བཙུགས་ཡག་གི་ལམ་ཁ་འཚོལ་དགོས་རེད་ཟེར། ག་རེ་བྱས་ལབ་ན་གཞུང་རྙིང་པ་དེ་ཤོར་འགྲོ་གི་བྱུང་གི་མ་རེད་བ། གཞུང་གསར་པ་བཙུགས་ཡག་ཐབས་ཅིག་དགོས་རེད། སྤྱིར་བཏང་འཛམ་བུ་གླིང་ནང་ལ་འགྲོ་སྟངས་འདི་འདྲ་ཡོད་ཡོད་རེད། ཁྲིམས་འབོ་ལུགས་དང་གྲོས་ཚོགས་ཁ་འཐོར་ར་འཛིན་སྐྱོང་ལ་མི་མེད་ཡ། འདི་འདྲ་ཆགས་དུས་ཙམ་པ་ལ་ཨ་ནི་མི་མང་གི་གཞུང་ལ་ཡ་དེ་བཙུགས་ཡག་གི་ལམ་ཁ་ཡོད་རེད། ཡིན་ནའི་ད་ལྟའི་ཆ་ལ་ང་ཚོའི་མཚམས་ལ་འོས་བབ་ཡོད་མེད་དེ་ཡང་ང་རང་ཚོ་ལྟ་ཡ་རེད་བ། ཡིན་ན་དེ་བསམ་ཚུལ་དེ་ཏོག་ཙམ་མ་འདྲ་བ་ཅིག་དེ་ངས་དེ་ཅིག་བསམ་སོང་། ཨ་ནི་ད་གཅིག་དེ་རེད། ད་ཐབས་ལམ་ཡོད་དམ་མེད་དམ་ང་རང་ཚོ་གི་སྐྱབས་མགོན་རིན་པོ་ཆེ་བཀའ་སློབ་ལམ་སྟོན་ཅིག་གནང་གི་ན། དེ་ནས་ཡང་ག་ཅིག་སེལ་ཐུབ་ཀྱི་རེད། ད་དེ་ཚོ་གཅིག་ག་མ་བྱུང་སྔོན་ལ་ད་ང་རང་ཚོ་བོད་མི་མང་སྤྱི་འཐུས་ཡིན་ཟེར་ནས་མི་མང་གིས་བདམས་བཞག་ཡ་ཟེར་བ་རེད་བ། དངོས་གནས་བཤད་ན་ད་འགན་དེ་ཚང་མ་སྤྱི་འཐུས་ཞིག་བྱས་ན་དེ་ཁོ་རང་ཚོ་ལག་པ་ལ་ཡོད་རེད། ཁོ་རང་ཚོ་གི་སྒྲིག་གཞི་ག་འདྲ་ཞིག་ཐག་གཅོད་བྱས་ནས་འགྲོ་བ་ཡིན་ན་རེད་བ། མུ་མཐུད་དུ་ལས་ཀ་དེ་འགྲོ་སོང་བ་ཡིན་ན་མི་མང་གིས་ལབ་གི་མ་རེད། འགྲོ་འགྲོ་གི་རེད། ཨ་ནི་མུ་མཐུད་དུ་བཅའ་ཁྲིམས་བསྐྱར་བཅོས་བྱེད་དགོས་ན་བསྐྱར་བཅོས་བྱེད། ཁ་སྣོན་བྱེད་དགོས་ན་ཁ་སྣོན་བྱེད། མ་འོངས་པར་དཀའ་ངལ་དེ་འདྲ་ཞིག་མ་ཡོང་བ་བྱེད་རེད་བ། ད་ལྟ་ཐབས་ལམ་ཅིག་འཚོལ་ནས་འགྲོ་ཡ་རེད། མ་འོངས་པར་ཁྲིམས་དང་མཐུན་པ་ཅིག་འགྲོ་ཡ་ལ་ལམ་ཁ་དེ་ཏན་ཏན་བཟོ་དགོས་རེད། སྤྱིར་བཏང་བཅའ་ཁྲིམས་ལ་དེ་འདྲ་དཀའ་ངལ་འཕྲད་ཀྱི་འཕྲད་ཀྱི་བཟོ་དགོས་ཡོང་ཆུ་ཡོང་ས་ལ་གསུང་ཡ་དེ་འབོ་ལུག་ཚར་བ་དེ་ལ་སྲུང་སྐྱོབ་བྱེད་མཁན་ཡོད་མ་རེད། ཁོ་བསྐྱར་གསོ་གནང་ཡས་ཀྱི་ཐབས་ཤེས་ཅིག་རེད་གསུང་གི་ཡོད་ར། ཨ་ནི་ད་བློ་བཟང་དབང་རྒྱལ་ལགས་ཀྱི་ངོས་ནས་ད་སྤྱི་འཐུས་ཚོགས་ཁག་གཉིས་རེད། ད་ནང་བཞིན་སྤྱི་འཐུས་སྒེར་གྱི་ད་བསམ་ཚུལ་བཏོན་པ་ཅིག་ཡོད་ར། དེ་གི་ཐོག་ལ་ཡ་དགོངས་ཚུལ་རེད། ད་ཁྱེད་རང་གིས་ད་གཅིག་པ་གཅིག་རྐྱང་རེད། སོ་སོ་གསར་ཁང་ཐོག་ནས་སྒེར་གྱི་རེད། མི་མང་གི་ད་བསམ་ཚུལ་མང་པོ་ཅིག་ཡོང་གི་ཡོད་ར། དེ་ད་གཙོ་བོ་ག་འདྲ་ཞིག་ཡིན་ན། གཙོ་བོ་ད་ཡོངས་གྲགས་ད་ད་ག་རང་རེད། ད་ཕྱོགས་གཉིས་ལ་གྱེས་བསྡད་པ་དེ་གསལ་པོ་རེད་བ། དེ་ད་ག་རང་སོ་སོ་སོ་ཕྱོགས་ཟིན་ནས་བསྡད་བསྡད་ཡོད་ཚང་མ་ད་རང་འཇགས་རེད། འདི་ལ་འགྱུར་བ་ག་ཡེ་མི་འདུག་གུ་ཡངས་བྱེད་ཡ་ཟེར་ཡ་བཟོ་འདྲ་པོ་དང་འདི་འདྲ་ག་ཡེ་མི་འདུག་དེ་གསལ་པོ་རེད། དེ་ནས་མང་ཆེ་ཤུགས་ག་རེ་རྒྱག་དགོས་འདུག་ཟེར་ན། ད་ག་རེ་ཡིན་ནའི་ད་ང་ཚོ་བཅའ་ཁྲིམས་ཅིག་ཡོད་རེད། བཅའ་ཁྲིམས་དགོངས་དོན་འགྲོ་དགོས་རེད། དོན་དག་དེ་ཡང་ཐུག་ཡོང་གི་འདུག་བ། འོ་འདི་རེད་ཤག་ཨ་ནི་ད་ལྟ་ཆོས་སྐྱོང་ཡོད་ས་ལགས་ཀྱིས་གསུངས་པ་ནང་བཞིན་རེད། ཨ་ནི་རྩ་བའི་འགན་འདི་ད་ང་ཚོས་འོས་ཤོག་བླུགས་ནས་ཨ་ནི་ད་སྐུ་དབང་ད་འགན་འདི་ཆ་ཚང་འདི་གྲོས་ཚོགས་རྣམ་འདི་སྤྱི་འཐུས་རྣམ་པར་ཕུལ་ཚར་ད། ད་ཁོ་རང་ཚོ་རྣམ་པས་ག་རེ་གནང་མ་གནང་བྱེད་རོགས་འདི་ཁོ་རང་ཚོ་དགོངས་པ་བཞེས་རེད། ཨ་ནི་མི་མང་འདི་རྒྱབ་ལོགས་ཡོང་གི་རེད་མ་གཞི། ཨ་ནི་ང་ཚོས་ཡང་འདི་མུ་མཐུད་ནས་འདི་རྙོག་དྲ་བཤད་དགོས་འདི་འདྲ་རྒྱུ་མཚན་ཡོད་མ་རེད། མི་མང་ལ་འདི་ཡོད་མ་རེད། མི་མང་ག་རེ་དགོས་ཀྱི་ཡོད་རེད་ཟེར་ན་ང་ཚོ་ལྷིང་འཇགས་དགོས་ཀྱི་ཡོད་རེད། ལྷིང་འཇགས་དགོས་ཀྱི་ཡོད་རེད། བོད་མིའི་སྒྲིག་འཛུགས་འདི་སྲ་ཐག་ཐག་ཅིག་དགོས་ཀྱི་ཡོད་རེད། ཚ་ཚ་འུར་འུར་ཅིག་དགོས་ཀྱི་ཡོད་རེད། སྤྱི་འཐུས་གྲོས་ཚོགས་ཚོགས་ཐུབ་པ། ཚོགས་གཙོ་ཚོགས་གཞོན་ཡོད་པ། བཀའ་ཤག་ཡོད་པ། བཀའ་ཤག་གི་ཕྱག་ལས་རྦད་དེ་ཁ་ཤུགས་རེད། འཆར་གཞི་ཡོད་པ་ནང་བཞིན་ཕྱག་ལས་གནང་ཐུབ་པ་འདི་དགོས་ཀྱི་ཡོད་རེད་མ་གཞི་རེད་བ། ང་ཚོ་རྦད་དེ་རྙོག་དྲ་བཤད་ག་དང་དུ་བ་ན་ངོ་རྒོལ་རྒྱག་མཁན་འདྲ་ཡོད་རེད་བ། ཁོང་ཚོ་ཁོ་རང་ཚོའི་ཡང་བསམ་ཚུལ་ཅིག་ཡོད་རེད་བ། ཅིག་ཡག་པོ་བྱུང་ན་བསམ་སྟེ་ཡོང་གི་ཡོད་རེད་བ་ཁོ་རང་ཚོ། འདི་ནང་བཞིན་ཡིན་དུས་ཚང་མ་གཅིག་པ་གཅིག་རྐྱང་རེད། འདི་བྱེད་དུས་ད་སྤྱི་འཐུས་45་ཁོ་རང་ཚོ་འདུག་སེ་བྱས་ག་འདྲས་གནང་ན་ཡག་ག་འདུག་འདི་དགོངས་པ་བཞེས་ཡ་གཅིག་རེད། ཨ་ནི་ངས་འདུག་སེ་ལྟ་དུས་ཙམ་པ་ལ། ད་ཐབས་ལམ་ཟེར་ནས་མི་འདུག་ད་ཅིག་འདི་འདྲའི་ར་ཞིག་མཐོང་གི་འདུག་ག་ཞུ་རེད། ད་ལྟའི་ཆ་ལ་བར་བརྒལ་ཚོགས་གཙོའི་མདུན་ལ་འདི་དམ་བཅའ་ཕུལ་ཡ་འདི་དོན་ཚན་བཅའ་ཁྲིམས་དོན་ཚན་47་དགོངས་དོན་རེད། འདི་མ་གཞི་ལམ་ཁ་ཡོད་མ་རེད། འདི་མ་གཞི་ལམ་ཁ་ཡོད་མ་རེད་ད། འདི་ཡིན་དུས་ཙམ་པ་ལ་འདི་གཞི་བཟུང་གིས་ད་ཁོང་རྣམ་པ་ཚང་མས་འདི་གཞི་བཟུང་ཕུལ། ཨ་ནི་དེ་ནས་ཡིག་ཆ་ཨང་39་འདི་ག་རེ་གནང་དགོས་འདུག་མི་འདུག་འདི་དགོངས་པ་བཞེས་རེད། ག་ཞུ་རེད། ད་ལྟ་ཁྲིམས་དཔོན་གསུམ་ཡ་ལས་མཚམས་བཞག་ཅིག་མར་ཕེབས་ཚར་རེད་བ། ཕེབས་ནས་ཨ་ནི་སྲིད་སྐྱོང་རྙིང་པས་ཨ་ནི་ཁོང་རྣམ་པའི་ཚབ་ཁོང་རྣམ་པ་གསུམ་གྱི་ཚབ་ཡ་བསྐོ་བཞག་གནང་ཡ་གི་འདུག་སེ་ལས་གཞི་ཅིག་འགོ་བཙུགས་གནང་འདུག་སེ་ཚང་མ་བྱུང་བ་རེད། གལ་སྲིད་དེ་བཙུགས་ཐུབ་པ་ཁོང་བསྐོ་བཞག་གནང་ཐུབ་ཡོད་ན་ད་ལྟ་དཀའ་ངལ་དེ་ཡོད་མ་རེད་བ། ཡང་དེ་བྱུང་ཐུབ་ཡོད་མ་རེད་བ། དེ་བྱེད་དུས་ད་ཁོ་རང་ཚོ་སུ་མར་ཅིག་ལས་མཚམས་བཞག་ནས་མར་ཅིག་ཐོན་ཚར་རེད། ད་དེ་ཡར་ཕེབས་ཡ་དེ་ནི་ཏག་ཏག་ཡོད་དེ་བསྡད་ཀྱི་ཡོད་དམ་མེད་དེ་ག་ཚང་མ་ཚོ་ཞུ་ལ་ཞིབ་འཇུག་གནང་བྱས། ཞིབ་འཇུག་གནང་བྱས་ཨ་ནི་ག་ཞུ་དགོས་རེད། ལག་ལེན་ག་རེ་བསྟར་འདུག་མི་འདུག་དེ་གཟིགས་ཡ་རེད་མ་གཞི་རེད་བ། ད་ད་དུང་མུ་མཐུད་ནས་འདུག་སེ་བསྡད་པ་རེད་བྱས་ན་དོན་དག་འགྲུབ་ཡ་ནི་ག་གེ་ཡོད་མ་རེད། ངའི་བསམ་ཚུལ་ལ་དེ་འདྲ་ཞིག་འདུག་བསམ་གྱི་འདུག་རོ། ལམ་ཁ་ཅིག་ལགས་སོ། ད་སྤྱིར་བཏང་ནས་སྤྱི་ཚོགས་དྲ་ལམ་ཐོག་ལ་ད་མི་སྒེར་གྱི་བསམ་ཚུལ་སྟོན་མཁན་མང་པོ་ཞིག་འདུག་ཡང་ཚོགས་པ་ཁག་ནས་སྟོན་མཁན་མང་པོ་ཞིག་འདུག་ད་ང་ཚོ་ཚོགས་པ་ཁག་ལ་དུས་མི་མང་པོ་ཅིག་མཉམ་རུབ་ཡོད་པ་སོང་ཙང་ཡང་འདི་ལ་ཏིས་དོ་སྣང་སྤྲད་དགོས་ཡ་ཅེས་ཆགས་ཀྱི་རེད་བ། ད་ཕྱི་རྒྱལ་གྱི་འདི་ཚོགས་པ་ཁག་ནས་གསུང་གི་འདུག་ད་ག་ནང་བཞིན་ང་ཚོ་དེ་ལ་ཡ་བཙན་བྱོལ་ནང་ལོགས་ལ་ཕྱོགས་འགལ་གྱི་ཚོགས་པ་ཁག་ནས་ཀྱི་ཁོ་རང་ཚོ་བསམ་ཚུལ་ཅིག་གསུངས་ཡོད་རེད། ད་ཡིན་ནའི་ཀྱི་ད་ཚོགས་པ་ཁག་ལ་བལྟས་པ་ཡིན་ན་ད་གཞུང་འབྲེལ་མ་ཡིན་པའི་ཚོགས་པ་བཞི་ལབ་དུས་སྐབས་ལ་ད་དཔེ་ཚོགས་པ་ཆེ་བཞི་འདྲ་བོ་ཅིག་ཆགས་ཀྱི་འདུག་ཁོ་རང་ཚོས་ཀྱི་ད་ད་ལྟ་ཐབས་ལམ་ཅིག་བཏོན་ཡོད་རེད་བ། ཁོ་རང་ཚོས་ལབ་ན་དམ་འབུལ་ཁག་གཉིས་འདི་ལ་ངོས་ལེན་ཞུས་པའི་ཐོག་ནས་འདུག་ཟེར་ནས་དམ་འབུལ་དུ་གྲུབ་པ་བྱས། ཨ་ནི་ད་འདུག་བཞུགས་མོལ་ཚོགས་འདུ་ཚོགས་ནས་ད་མ་འོངས་པ་གནད་དོན་འདིའི་སྐོར་ལ་གླེང་སློང་དང་ཁག་ཁུར་གནང་ཡ་མེད་ཆོད་སེམས་བརྟན་པོ་ཐོག་འདུག་ཕེབས་ཀྱི་ཡིན་ལ་འདི་འདྲས་ཀྱི་ཐབས་ལམ་བཏོན་ཡོད་རེད་བ། འདིའི་ཐོག་ལ་ཡ་ད་ཅིག་ཡང་གཟིགས་ཚུལ་འདྲ་བོ་ཅིག་ག་འདྲ་ཡོང་གི་འདུག་རྩ་བའི་ཆ་ནས་ཚོགས་པ་ཁག་དེ་ང་རང་ཚོ་ཚོགས་པ་ཁག་ད་ཚོགས་པ་ཆེ་ཤོས་ནམ་རྒྱུན་ལབ་དགོས་ནི་ཡོད་དམ་མེད་དེ་གནད་འགག་ཆེན་པོ་ཞེ་དྲག་རེད། ད་ད་ལྟ་གནས་ཚུལ་འདི་འདྲ་བྱུང་དུས་ཙམ་པ་ལ་ད་བསམ་ཚུལ་དང་འགན་ལེན་དེ་འདྲ་བྱས་ན་མི་སྒེར་པ་ཞིག་ལས་ལྷག་གི་རེད་ལ། ཡང་ནམ་རྒྱུན་མི་སྒེར་པ་ཁ་ཤས་མཉམ་པོ་འཛོམས་ཡོང་བ་ལས་བོད་དུ་ཁོང་ཚོ་ལྷག་གི་རེད། ཉམས་མྱོང་ཡོད་རེད། འགན་ཆེན་པོ་ཡོད་རེད། མི་མང་གི་རྩིབ་ཀ་ལ་ཡོད་རེད། ད་ཁོང་ཚོས་བསམ་ཚུལ་བཏོན་བཞག་དེ་ཆ་ཚང་ངོས་ལེན་བྱེད་ཐུབ་ཀྱི་རེད་ཐུབ་ཀྱི་མ་རེད་ཟེར་དེ་ཁོ་རང་ཡང་གནས་ཚུལ་ལོགས་ཀ་ཅིག་ཡོང་གི་རེད་བ། ཡིན་ན་ཏན་ཏན་དེ་ལ་གཞི་འཛིན་ས་ཅིག་དེའི་སྒང་ལ་ཡང་ཁོ་རང་ཚོ་གྲོས་བསྡུར་བྱེད་རེད་བ། ད་ང་ཚོ་ཚོགས་པ་ཞིག་གི་ཚོགས་པ་ཞིག་ཅིག་ལ་བྱེད་ཐུབ་པའི་ཆོས་ཁོ་རང་མི་འདུག་ཟེར་ཡི་གེ་ཡ་དེ་ཏན་ཏན་མ་རེད་བསམ་གི། གྲོས་ཚོགས་འཐུས་མི་དེ་དམིགས་བསལ་གྱི་ང་རང་ཚོ་འོས་བསྡུ་བྱས་ནས་སླེབས་རྗེས་འདི་ཙམ་པ་ལ་ཁོང་ཚོ་གི་ཡ་ཆེ་བསམ་ཚུལ་ཅིག་བཤད་ཡོང་ཙམ་པ་ལམ་སང་དགག་པ་རྒྱབ་མ་ཡི་གེ་ཡ་མ་རེད། ག་འདྲ་འདུག་ཟེར་དུས་སྒང་གྲོས་བསྡུར་གྱི་ལན་ཡང་འདི་བས་མི་འདུག་རེད་བ། ལན་ཐུབ་གི་འདི་བས་མི་འདུག་ལན་བཞག་ན་ཁེ་ཕན་འདི་བས་མི་འདུག་དེ་རེད། ད་ལྟ་ང་དེ་གྱོང་རག་ང་དེ་ཕམ་གི་འདུག་ཟེར་ཡ་མ་ཡིན་པའི་རེད་བ། ལན་བཞག་ན་མུ་མཐུད་དུ་འགྲོ་ཡ་ལ་ཕན་ཐོགས་འདི་བས་མི་འདུག་དེ་ཚོ་ཏན་ཏན་གཞི་བཟུང་ས་དང་བསམ་བློ་བཏང་ས་གཅིག་དགོས་ཀྱི་རེད་བསམ་འདུག་ལགས་སོ། དེ་བློ་བཟང་གི་ལགས་ཀྱིས་དེ་གང་དགོངས་ཚུལ། ད་དེ་དེ་དཀའ་ལས་ཁག་པོ་རེད་ཡོད་རེད། བྱས་ཙང་སྤྱིར་བཏང་ཚོགས་པ་ཞིག་ཁ་ཚིག་འདུག་ཅེས་གསལ་བསྒྲགས་སྤེལ་སོང་བ། སྤེལ་བའི་སྐབས་སུ་དོན་དག་འདི་རེད་ཤག་ད་ད་ལྟའི་འོས་བསྡུ་ག་ཞུ་རེད། དམ་བཅའ་དེ་གཉིས་ཀ་དེ་ཨ་ནི་འདི་བྱེད་རོགས་གནང་། འདི་ངོས་ལེན་གནང་རོགས་གནང་། གཉིས་ཀ་ངོས་ལེན་གནང་རོགས་གནང་གསུང་ཡ་དེ་རེད། ད་ཡིན་ནའི་འདི་ངོས་ལེན་གནང་ཐུབ་དང་མ་ཐུབ་ལབ་ཡ་དེ་ད་ད་རང་རེད། ཐུག་ས་དེ་བཅའ་ཁྲིམས་ཐུག་བསྡད་ཀྱི་ཡོད་རེད་བ། དེ་གི་ཨ་ནི་དཀའ་ངལ་འདི་ཆགས་ཡོང་གི་ཡོད་རེད། ད་ལྟའི་སྐབས་ལ་བཅའ་ཁྲིམས་ཀྱི་ད་དོན་ཚན་47་དགོངས་དོན་མ་གཞི་ད་ལམ་ཁ་དེ་མེད་པ་གསལ་པོ་ཡིན་དུས་ད་ཟིན་ས་དེ་དེ་ཟིན་བསྡད་ཀྱི་ཡོད་རེད་བ། ཚང་མ་སུ་ཡིན་ནའི་རེད། འོས་བསྡུ་འགན་འཛིན་ཡིན་ནའི་རེད། ད་ག་རང་ཟིན་བསྡད་ཀྱི་ཡོད་རེད་བ། གལ་སྲིད་དེ་འདྲས་མ་གནང་རོགས་བྱས་ན་ཨ་ནི་གཞུག་མ་འགན་དེ་སུས་འཁྱེར་གྱི་རེད། འོས་བསྡུ་འགན་འཛིན་འགན་འཁྱེར་ཐུབ་ཀྱི་མ་རེད་བ། དེ་ཡིན་དུས་ཙམ་པ་དཀའ་ངལ་འདི་ཆགས་ཡོང་གི་ཡོད་རང་བཞིན་གྱིས། འོ་ངས་འདི་མཐོང་གི་འདུག་ལགས་སོ། ལགས་སོ། ད་ད་ལྟ་ གོང་ས་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་དང་བཅའ་ཁྲིམས་རིན་པོ་ཆེ་མདུན་ནས་དམ་འབུལ་ཞུ་མཁན་སྤྱི་འཐུས་རྣམས་ཀྱིས་ད་ཁོ་རང་ཚོས་ཀྱི་ད་ལྟ་དམ་འབུལ་ལོགས་ཀ་གནང་དགོས་ཡ་གི་རྒྱུ་རྐྱེན་གཙོ་བོ་དེ་ད་ལྟ་ཡིག་ཆ་ཨང་39་པ་ཡོད་བཞིན་དུ་ཁྲིམས་ཞིབ་པ་རྣམ་པ་ཕྱིར་ལོག་གནང་པ་དེའི་གི་རྐྱེན་པས་ཀྱི་ད་ལྟ་ཁོ་རང་ཚོ་ད་དམ་འབུལ་ཞུ་ཐབས་མེད་པའི་གི་དཀའ་ངལ་ཐོག་ནས་འདུག་སེ་བྱས་ནས་གནང་བཞུགས་ཡོད་རེད་བ། འདི་དང་སྦྲགས་ནས་ད་ད་ལྟ་ཉེ་ཆར་བཞུགས་སྒར་རྡ་རམ་ས་ལ་ལ་ཡ་ད་ངོ་རྒོལ་གནང་མཁན་ཁོ་རང་ཚོ་གི་དགོས་འདུན་གཙོ་བོ་དེ་ཁྲིམས་ཞིབ་པ་གསུམ་མར་ཕབ་དགོས་ཡོད་གསུང་ཡས་དེ་རེད། ད་ནང་བཞིན་ད་ལྟ་སྤྱི་འཐུས་སྒེར་ཕལ་ཆེར་ད་དམ་འབུལ་ནང་ཕེབས་མ་ཐུབ་པའི་སྤྱི་འཐུས་གཅིག་ཁོ་རང་གི་བསམ་ཚུལ་ནང་ལོགས་ལ་གི་ད་ད་ལྟ་དཀའ་ངལ་དེ་ཚང་མ་སེལ་ཡ་ཆེད་དུ་དང་པོ་ཉིད་ལ་ཁྲིམས་ཞིབ་པ་གསུམ་ནས་གཉིས་མར་ཕབ། གཅིག་དེ་སྐུ་ཚབ་ཀྱི་ཚུལ་དུ་ཕ་གིར་བཞག་ཨ་ནི་སྤྱི་འཐུས་གཞན་པ་ཚང་མ་གིས་ད་ལྟ་བཅའ་ཁྲིམས་དགོངས་དོན་གཞིར་བཟུང་གིས་འདུག་སེ་ནས་དམ་འབུལ་ཞུས་བྱས་ནས། ཨ་ནི་ད་འདུག་སེ་ནས་ཡིག་ཆ་ཨང་39་དེ་ག་ལ་ཐག་གཅོད་གནང་ཡས་དེ་བྱུང་ཡོད་རེད། དེ་བཞིན་སྤྱི་འཐུས་གཞན་པ་སྒེར་ད་ང་ཚོ་སྲིད་སྐྱོང་གི་འོས་མི་ཟུར་པ་གཅིག་གིས་གསུང་ཡས་ལ་ད་ད་ལྟ་ག་ལབ་དགོས་རེད། སྤྱི་འཐུས་45་ཆ་ཚང་གིས་ད་ད་ལྟ་བཅའ་ཁྲིམས་དགོངས་དོན་བཞིན་དམ་འབུལ་གནང་པའི་ཐོག་ནས། ཨ་ནི་ག་རེ་ཚོགས་གཙོ་ཚོགས་གཞོན་གྱི་དམ་འབུལ་དེ་གའི་གྲུབ་ཚར་བའི་གཞུག་ལ་ཁྲིམས་ཞིབ་པ་གསུམ་མར་བབས་བྱས། ཡིག་ཆ་ཨང་39་དེ་ལ་ཐག་གཅོད་ཅིག་བྱུང་བའི་རྗེས་སུ་ཨ་ནི་ཡར་ཕེབས་དགོས་ནི་རེད། ག་རེ་ཡིན་ནི་རེད། དེ་གི་ཐག་གཅོད་གནང་ཨེ་འདྲས་ཅིག་གསུངས་ཡོད་ར། དེའི་ཐོག་ལ་ཡང་ཅིག་ག་ལབ་དགོས་རེད། མང་ཚོགས་ཀྱི་གཟིགས་ཚུལ་ག་འདྲ་འདྲ་ཞིག་འདུག་དགོངས་ཚུལ། ད་མང་ཚོགས་ལ་ནི་ང་རང་གིས་འདུག་སེ་ལྟ་སྡོད་དུས་ཙམ་པ་ག་རེ་མཐོང་འདུག་ཟེར་ན་རེད་བ། ཁྲིམས་དཔོན་གསུམ་ལས་མཚམས་བཞག་ཚར་བའི་རྗེས་ལ་ཡར་ཕེབས་ཡོད་རེད་བ། ཁོང་ཚོ་གསུམ་ཡར་ཕེབས་པའི་རྒྱུ་མཚན་གྱིས་སྲིད་སྐྱོང་རྙིང་པས་སྲིད་སྐྱོང་གསར་པ་ལ་རྩིས་སྤྲད་ཡས་ཀྱི་ལམ་ཁ་དེ་བྱུང་རེད་བ། གཞན་ག་འདྲས་བྱེད་ཀྱི་ཡིན་པས། ཡོད་མ་རེད་བ། ད་ལམ་ཁ་ཁོ་རང་མི་སྒོ་བརྒྱབ་ཚར་རེད་བ། ཡོད་མ་རེད་བ། འདི་རེད། ད་དེ་ནས་ཁ་ཅིག་ད་ལྟ་ཁོང་ཚོ་གསུམ་མར་ཐོན་སོང་ན། ལས་མཚམས་བཞག་ནས་མར་ཐོན་སོང་ན། ཨ་ནི་གཅིག་གི་དོན་དག་འགྲུབ་ཀྱི་ཡོད་པ་བཟོ་འདྲ་བོ་ཅིག་འདུག་སེ་བྱས་དགོངས་ཀྱི་ཡོད་ས་རེད། ག་འདྲས་འགྲུབ་ཀྱི་རེད། དོན་དག་ག་འདྲས་འགྲུབ་ཀྱི་རེད། ཕྱོགས་གཉིས་ཀ་གིས་ད་ལྟ་དམ་བཅའ་ཕུལ་བ་དེ་ངོས་ལེན་བྱས་པའི་དབང་དུ་བཏང་ཞུ་ད། རེད་བ། དེ་ནས་ཚོགས་གཙོ་ཚོགས་གཞོན་གདམ་གྱི་རེད་བ། གལ་སྲིད་ཁྲིམས་དཔོན་རྣམ་པ་ཁྲིམས་དཔོན་ཆེ་བ་མེད་ན་རེད་བ། ཚོགས་གཙོ་ཚོགས་གཞོན་དམ་བཅའ་ག་པར་ཕུལ་དགོས་རེད། དཀའ་ངལ་ཅིག་ཆགས་ཚར་རང་བཞིན་གྱིས། ཡང་གཉིས་མར་བབས་བྱས་གཅིག་སྐུ་ཚབ་ཀྱི་ཚུལ་དུ་བཞག་ནས་ནི། དམ་འབུལ་དེ་ག་དེ་གྲུབ་ཚར་བའི་གཞུག་ལ་ཡང་བྱས་ཙང་ད་འདི་ག་རེ་ཟེར་ན་རེད་བ། ད་ལྟ་ཁྱེད་རང་གིས་འདི་ང་ཡོང་གི་ཡོད་འདུག་ཟེར། ག་རེ་ཟེར་ན་ད། ད་ལྟའི་ཆ་ལ་ཁོ་རང་གསུམ་ཡི་གེ་ཡར་ཞུ་བ་དེ་ལ་རེད་བ། བཀྲ་ཤིས་བདེ་ལེགས་ཞུ་ཡ་རེད། དངོས་གནས་བྱས་ན། སྲིད་སྐྱོང་རྙིང་པ་དང་གསར་པ་བར་དུ་ལ་རྩིས་སྤྲོད་རྩིས་ལེན་དེ་ཅིག་གནང་ཐུབ་ཡོད་རེད། ད་ད་ལྟ་བར་བརྒལ་ཚོགས་གཙོས་ཅིག་དམ་བཅའ་ཕུལ་ས་ཅིག་རག་བསྡད་ཡོད་རེད། ད་ད་ལྟ་ཚོགས་གཙོ་ཚོགས་གཞོན་བདམས་པར་བྱས་ནས་དམ་བཅའ་ཕུལ་ས་ཅིག་ཡོད་རེད། ད་དེ་ནས་གྲོས་ཚོགས་ཚོགས། དེ་ནས་ད་འདི་ག་ཚང་མ་འགྲུབ་ཚར་བའི་རྗེས་ལ། ཨ་ནི་ཁྲིམས་དཔོན་རྣམ་པ་གསུམ་གྱིས་ད་ང་ཚོའི་ལས་འགན་ད་འགྲུབ་སོང་། རེད་བ། ད་དེ་ནས་ཨ་ནི་ང་ཚོ་ཅིག་ལས་མཚམས་བཞག་གི་ཡིན་ཟེར་ནའི་རེད། ཡང་གྲོས་ཚོགས་ནས་དགོངས་པ་བཞེས་བྱས་ད་ཡིག་ཆ་ཨང་39་དེ་ལ་ག་རེ་བྱེད་དགོས་འདུག་ལག་བསྟར་ག་རེ་བྱེད་དགོས་འདུག་དེའི་ཐོག་ལ་བསམ་བློ་ཅིག་བཏང་ན་ལམ་ཁ་དེ་ཅིག་ཡོད་རེད་བསམ་གྱི་འདུག་ངས། ད་དེ་ཁྲིམས་དཔོན་རྣམ་པ་ཁོ་རང་ཚོ་གསུམ་ལ་འགན་ཆེན་པོ་ཅིག་ཡོད་རེད་བསམ་གྱི་འདུག་ཕྱོགས་གཅིག་ནས་ད་གཞི་དམ་འབུལ་དེ་ཁྲིམས་ཞིབ་པ་དེ་ཚོ་ཚུར་ཕེབས་ཡོང་ནས་འདི་ཙམ་པ་རྙོག་དྲ་དེ་དེ་ནས་བྱུང་ཡོད་རེད། ཡང་དམ་འབུལ་བྱེད་ས་ཅིག་ཡོད་རེད་ཟེར་ཡ་ཅིག་ཡོད་རེད་བ། དེ་རེད་ཡོད་རེད། ཡིན་ན་འདི་གི་མ་འོངས་པ་ལམ་སྟོན་འདི་ག་ཅིག་འགྲོ་གི་རེད་ཟེར་ན། ང་རང་ཚོ་གྲོས་ཚོགས་ནང་གི་གྲོས་ཆོད་མང་པོ་བཞག་དགོས་རེད། གཞུང་ཞབས་རེད། ཁ་ཤས་རེད། བཀའ་བློན་འཕོ་འགྱུར་ཟེར། གྲོས་ཚོགས་འཐུས་མི་འཕོ་འགྱུར་ཟེར་མང་པོ་རེད། འདི་ཚོ་ཚང་མ་གྲོས་ཆོད་དེ་རང་བརྒྱུད་ནས་ཡོང་དགོས་རེད། ཐ་ན་སྒྲིག་འཛུགས་ཀྱི་ནང་གི་ལས་བྱེད་དེ་འདྲ་ཕེབས་ཡ་ཡོང་དགོས་ཀྱི་རེད། ད་དེ་ཚོ་ཚང་མ་མ་འོངས་པ་རེད་བ། ད་དེ་དེ་རིང་དམ་འབུལ་བྱེད་ས་འདུག་ཟེར་བཞག་བཞག་ཡིན་ན་ར། མ་འོངས་པ་ག་རེ་ལ་ངན་པ་ལང་ཤོར་ཟེར་གི་རེད་ག་རེ་ཟེར་གི་རེད། ལམ་ལུགས་སྲོལ་འགྲོ་ཆེ་ལ་སྔོན་མ་དུས་དུས་དུ་ཡོང་བ་འགྲོ་བ་ཟེར། ང་འགྲོ་གི་མིན་ལབ་ན་ང་ཚོ་ཞུ་ཞུ་བྱས་མེད། ད་ལྟ་ཁོང་ཚོ་ཡར་འཛེགས་ཡོང་ན་ང་ཚོ་སྐད་ཆ་ཡོང་མ་རེད། མི་མང་ངོ་རྒོལ་འདྲ་བྱས་མ་གཏོགས་སྐད་ཆ་ཡོང་མ་རེད། དེ་སྐབས་སུ་ད་ག་རང་ཆགས་ཀྱི་རེད། དེ་མང་པོ་མང་པོ་ཆགས་ཡོང་ན་དེ་ནི་སྒྲིག་འཛུགས་དེ་ཉེན་ཁ་ཆགས་ཀྱི་རེད། དང་པོ་ད་དང་པོ་སྤྱིར་བཏང་གི་ད་ལྟ་ང་རང་ཚོ་ཁྲིམས་ཀྱི་དངོས་གཞི་ལེན་ཡ་དེ་ལེན་ཆོག་གི་ཡོད་མེད་ཁོང་རྙོག་དྲ་རེད་བ། དེ་སྒང་གྲོས་ཚོགས་སྒང་ལེན་ཆོག་གི་ཡོད་མེད་དེ་རྙོག་དྲ་རེད་བ། ད་ཚང་མ་རྙོག་དྲ་རུ་རྐྱང་རྐྱང་ཆགས་ཡོང་དུས་ཚང་མ་སྟབས་བདེ་བོ་མ་བྱུང་བ་དེ་ད་རྙོག་དྲ་འགྲོ་བྱུང་ས་བསྟན་བྱུང་བ་རེད་བ། ད་མཐའ་མ་དེ་གྲོས་ཚོགས་ཡིག་ཆ་ཨང་39་པའི་ནང་ཁོང་ཚོ་འཕོ་འགྱུར་བཏང་ཡོང་བ་རེད་བ། ད་ཁོང་ཚོ་གི་ག་རེ་བྱས་ན་ཁོང་ཚོ་ནོར་མེད་ཡ་ཡིན་ན་རེད་བ། ངས་ནོར་ཟེར་ཁོང་ཚོ་ནོར་ཟེར་གལ་ཟེར་གི་མེད་རེད་བ། ཁོང་ཚོ་ནོར་མེད་ཡ་ཡིན་ན་རེད་བ། ཞུ་གཏུག་གི་བརྒྱུད་རིམ་དེ་ཡག་པོ་ཅིག་འགྲོ་དགོས་རེད། ཞུ་གཏུག་གི་བརྒྱུད་རིམ་ཡག་པོ་འགྲོ། གྲོས་ཚོགས་འཐུས་མི་ཁོ་རང་ཚོ་རྒྱབ་སྐྱོར་བྱེད་མཁན་ཡོད་རེད་བ། ཐ་ན་དེ་ཉི་མ་ཁ་ཐུག་ལ་བསྐྱར་བཅོས་གྲོས་ཆོད་འཁྱེར་ཆོག་གི་རེད། གྲོས་ཆོད་དེ་ག་ལེ་ག་ལེ་ནུས་མེད་གྲངས་ཚང་བཏང་ཡག་གི་ཐབས་ཤེས་ལམ་ཁ་ཚང་མ་ཡོད་རེད། ཅི་ཅི་ཡོང་རེད། ད་ཚ་བ་ད། དྲང་པོ་བྱུང་མ་སོང་། འགྲིག་མ་སོང་། གྲོས་ཚོགས་ནང་ནས་བསྐྱར་དུ་ཞིབ་འཇུག་ཚོགས་ཆུང་དགོས་ཡོད། དེ་དུས་བཀའ་ཤག་དང་གྲོས་ཚོགས་གཉིས་ཀ་ཡོད་རེད། ཞིབ་འཇུག་ཚོགས་ཆུང་བཙུགས་ནས་ད་ཐག་གཅོད་བྱེད་དགོས་གི་ཞུ་གཏུག་འགྲོ་དགོས་གི་རེད། འགྲོ་ཡོད་མ་རེད། མ་གཏོང་འགྲོ་ད། ནོར་ནོར་མེད་ཟེར་གཏོང་འགྲོ། ན་ནིང་ང་ཚོ་དཔེ་ཆ་བཞག་ན་ང་ཚོ་དེ་ཚོ་བསྡུར་ཀ་ད་ཆ་ང་ཐག་ཆད་ཡོང་གི་ཡོད་མ་རེད། ལགས། སྐུ་ངོ་སྤེན་པ་ཚེ་རིང་ཨ་རིའི་དོན་གཅོད་ཡིན་དུས་ཕེབས་རེད་བ། ག་ཤེད་མ་པི་ཡོང་ཚོ་ཕྱི་ལོགས་ཐོན་ལུས་མཚམས་བཞག་རྩིས་སྤྲོད་རྩིས་ལེན་བྱས། ཨ་ནི་ཞུ་གཏུག་ག་འདྲ་བྱས་རེད། མཐའ་མ་དེ་ཁྲིམས་ཁང་གིས་རྒྱལ་ཁ་མ་ཐོབ་བར་དུ་ཞུ་གཏུག་བྱས་རེད་བ། དེ་དཔེ་མཚོན་ཡག་ཤོས་དེ་རེད། མ་བྱས་བྱས་ན་ཞུ་གཏུག་བྱས་ནས་ཁྲིམས་དང་སྒྲིག་གཞི་སྒང་གི་རྒྱལ་ཁ་ཐོབ་པ་བྱེད་དགོས་རེད་མ་གཏོགས་ཅན་གི་ག་རེ་ཟེར། ཁ་སང་ཁྲིམས་ཞིབ་པ་གཅིག་གིས་ལབ་དེ་བསམ་བཏང་ཕྱོགས་གཅིག་རེད་ལགས། ང་ལངས་ལབ་དུས་ལངས་གི་རེད། བསྡད་ལབ་དུས་བསྡད་གི་རེད་ཟེར། དེ་ལྟ་དགོས་རེད། ལངས་ལབ་ན་མགོ་རྒྱབ་ས་རེད་ལྟ་དགོས་རེད། བསྡད་ལབ་ན་རེད་ས་རེད་ལྟ་དགོས་རེད། ཁྲིམས་སྒྲིག་གཞི་ག་བ་ཕྱོགས་ནས་བསྡད་ལབ་གི་འདུག་ཁྲིམས་སྒྲིག་གཞི་ག་བ་ཕྱོགས་ནས་ལངས་ལབ་གི་འདུག་དེ་ཚོ་བརྟག་དཔྱད་བྱེད་ཐུབ་ཡོང་། ད་དེ་རེད། གྲོས་ཚོགས་མ་སྤེལ་ལབ་དུས་ཙམ་པ་ཁོང་ཚོ་འགྲོ་བཞག་རེད་བ། ཟུར་པ་ཁ་ཤས་ཡར་ཤོག་ཟེར་དུས་ཙམ་ཡར་ཡོང་བཞག་རེད་བ། ད་དེ་ཚོ་ཁྲིམས་སྒྲིག་གཞི་ཡོད་ན་ཅི་ལྟ་ཡོང་རེད། ད་མང་ཚོགས་མར་དོན་ཤོག་ལབ་འདུག་ད་ཡང་གཅིག་བྱས་ན་མར་དོན་གི་རེད་ད། ད་ཁོ་རང་ཚོ་ཡིན་གྱི་དཀའ་ལས་ཁག་པོ་འགྲོ་ད་ཆགས་ད་ཆགས་ཡོད་རེད། ལགས་ལགས། ལགས་སོ། ད་དེ་ནས། ད་ངས་འདི་ག་ལ་ངས་གཅིག་ཞུ་ན་བསམ་སོང་། ད་ལྟ་ཁྲིམས་དཔོན་རྣམ་པ་ཡར་ཕེབས་ཡ་དེ། ག་ལབ་དགོས་རེད། ཟུར་པ་རྣམ་པས་ཡར་ཕེབས་ལབ་ནས་ཡར་ཕེབས་རྒྱུ་དེ་འདྲ་ད་ཨེ་ཡིན་ན་བསམ་གི་འདུག་དཔེར་ན་སྤྱི་འཐུས་རྣམ་པ་མང་པོ་ཅིག་གིས་སྔོན་མ་331ཡོད་རེད་བ། 331གིས་རྒྱབ་སྐྱོར་སྤྲད་རེད་བ། སྔོན་མ་རྒྱབ་སྐྱོར་ཡོད་པ་ནང་བཞིན་ད་ཕྱིས་སུ་རྒྱབ་སྐྱོར་མེད་པ་ཆགས་རེད་བ། དཔེར་ན། ད་གསུམ་ཆ་གཉིས་ཀྱི་རྒྱབ་སྐྱོར་དེ་མེད་པ་ཆགས་ཚར་རེད་བ། ད་དེ་འདྲའི་གི་རྒྱུ་མཚན་ད་མང་པོ་ཅིག་ཡོད་རེད་ད། དེ་བྱེད་དུས། ཡིན་ན་ཡང་ཕར་ཕྱོགས་དེ་ད་ལྟ་གྲོས་ཆོད་ཡོད་ངོ་གདོང་རང་ལ་བསྡད་བསྡད་ཡོད་དུས་ཡིག་ཆ་དེ། ཡང་འདི་ག་འདྲ་ཆགས་ཡོད། ཡིག་ཆ་ཨང་35དེ་ཡོད་རེད་བ། བྱས་ཙང་དེ་ད་རྙོག་དྲ་ཡིན་ཡིན་པ་རེད་བ། བཤད་དགོས་ཡོད་དེ་དེ་རྩོད་ག་རེ་རྩོད་གཞི་སྐོར་མ་རེད། དེ་རྙོག་དྲ་ཡིན་ཡིན་པ་རེད། དེ་ལྷག་དེ་ཡོད་རེད་བ། དེ་ད་རེད། ཡིན་ནའི་ཁོ་རང་ཚོ་གསུམ་ཡར་ཕེབས་ཡ་དེ་རྒྱུ་མཚན་མང་པོ་ཅིག་གི་ཐོག་ནས་ཡང་ཕེབས་ཡོད་རེད་བསམ་གི་འདུག་རེད་བ། ཡང་སྤྱིར་བཏང་ནས་ད་ལྟ་དེ་བཅའ་ཁྲིམས་དོན་ཚན་ལྔ་པ་ནང་གཟིགས་པའི་དཔེ་གལ་ཆེན་པོ་རེད་བསམ་གི་འདུག་དོན་ཚན་ལྔ་པ་ནང་ག་རེ་ཡོད་རེད་ཟེར་ན་རེད་བ། ལྔ་པའི་ནང་ལ་དོན་ཚན་གཉིས་ཡོད་རེད། དང་པོ་དེ་ལ་ག་རེ་གསུང་གི་ཡོད་རེད་ཟེར་ན། ཁྲིམས་ལུགས་དང་ཆབ་སྲིད་དབང་འཛིན་གྱི་བཀའ། སྒྲིག་གཞི་བཅས་གང་ཡང་བཅའ་ཁྲིམས་འདིའི་དོན་ཚན་གང་རུང་དང་འགལ་ཚེ། ཨ་ནི་འགལ་བའི་ཆ་དེ་རྩ་འཛིན་མེད་པ་བྱ་རྒྱུ། ལགས་རེད། ད་གང་ལྟར་ཁྲིམས་འགལ་གྱི་དེ་འདྲ་ཅིག་བྱུང་ཡོད་ན་ཨ་ནི་འདི་ད་རྩིས་མེད་གཏང་རྒྱུ་ཡིན་གསུངས་ཡོད་རེད་བ། ཨ་ནི་གོང་གསལ་རྣམས་ཀྱི་དོན་གནད་བཅའ་ཁྲིམས་འདིའི་དོན་ཚན་ཁག་དང་འགལ་མིན་རྩོད་གླེང་བྱུང་ཚེ། ད་རྩོད་གཞི་བྱུང་ན། ད་གྲོས་ཚོགས་ནང་ལ་གང་ལྟར་གཅིག་བྱས་གཉིས་བྱས་ཤིག་ལབ་ནས་རྩོད་གླེང་དེ་འདྲ་བྱུང་སོང་ན་རེད་བ། ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་ནས་ཐག་གཅོད་བྱ་རྒྱུ། ད་མཐའ་མའི་གི་ད་ཐག་གཅོད་ཅིག་བཅའ་ཁྲིམས་ཀྱི་ད་ལྟ་ད་འགྲེལ་བཤད་རྒྱབ་པའི་སྦྱོར་བ་འདི་བྱེད་ཡ་དེ་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཡོད་གསུངས་ཡོད་རེད། ད་བྱས་ན་ད་མི་ཁ་ཤས་ཀྱིས་ད་ཅིག་བཅའ་ཁྲིམས་འདི་འགྲེལ་བཤད་རྒྱག་ཡ་ལ་སོགས་པ་འདི་འདྲ་གནང་བསྡད་ཀྱི་འདུག་བ། འདི་ངས་ཏག་ཏག་བསྡད་ཀྱི་ཡོད་མ་རེད་བསམ་གྱི་འདུག་ག་ལབ་ན་འདི་དོན་ཚན་མ་རྒྱབ་མ་ཆོག་པ་ད་མ་རེད། དེ་ཡིན་ནའི་ད་སོ་སོའི་ཨ་ནི་འདོད་པ་དང་ཡོད་པའི་གི་ཨ་ནི་དེ་འདྲའི་འདོད་པ་ཡོད་པའི་རྒྱུ་མཚན་དང་དེ་འདྲའི་གི་ཐོག་ནས་ཨ་ནི་འགྲེལ་བཤད་རྒྱག་ཡ་དེ་འདྲ་གནང་སོང་ན་ཨ་ནི་ཏག་ཏག་བསྡད་ཀྱི་ཡོད་མ་རེད་བ། ད་བྱས་ན་དོན་ཚན་54དེ་མང་པོ་ཅིག་འགྲེལ་བཤད་དེ་ལོག་པ་དེ་རྒྱབ་བསྡད་ཀྱི་འདུག་བ། དོན་ཚན་54ག་རེ་གསུང་གི་ཡོད་རེད་ཟེར་ན། སྐད་ཆ་ཁོ་རང་གསལ་པོ་ཞེ་པོ་རེད། དོན་ཚན་54ནང་ལ་འདི་རེད། གྲོས་བསྡུར་བཀག་སྡོམ་གསུམ་ཡོད་རེད། དོན་ཚན་54ནང་ལ། གྲོས་བསྡུར་བཀག་སྡོམ་ཟེར་དུས་ཙམ་པ་ལ་ག་རེ་ལབ་ཡོད་རེད་ཟེར་ན། གྲོས་བསྡུར་ཁོ་བྱེད་ཆོག་གི་མ་རེད། ག་རེ་བྱེད་ཆོག་གི་མ་རེད་ཟེར་ན། ཨ་ནི་ཁྲིམས་དཔོན་གསུམ་གནས་དབྱུང་བཏང་ཡ་དེ་སྐོར་ལ། ཨ་ནི་ཚོགས་ཆུང་ཅིག་བཙུགས་ན་མ་གཞི་འདི་མིན་པའི་ཨ་ནི་ཅིག་གི་གཞན་པ་དེ་གྲོས་བསྡུར་སྐོར་བྱེད་ཆོག་གི་མ་རེད་གསུང་གི་ཡོད་རེད། ད་ཁ་ཅིག་དེ་ལ་དང་ཅིག་འདུག་གསུངས་ནས་ད་ཨུ་ཚུགས་བརྒྱབ་ནས་ག་རེ་གསུང་གི་ཡོད་རེད་ཟེར་ན། ད་དངོས་གནས་འདི་ལོ་ཇིག་རེད་བ། ད་རིག་པ་ག་རེ་བཏང་དགོས་རེད་ཟེར་ན། ཚོགས་ཆུང་ཡོད་པ་གི་ཅིག་སྤེལ་ཆོག་གི་རེད། ཚོགས་ཆུང་མེད་པ་གི་ཅིག་སྤེལ་ཆོག་གི་རེད་གསུང་གི་ཡོད་རེད། གལ་སྲིད་རེད་བ། ཚོགས་ཆུང་མེད་པའི་ཐོག་ནས། ད་ང་ཚོ་གྲོས་བསྡུར་མ་གནང་བ་བྱས། ཅི་ད་ནས། ག་ལ་ན་འགྲོ་བ་ནི་རིང་པོ་ཞེ་པོ་འགྲོ་ས་རེད། ད་ལྟ་ཆོས་ཉིད་འོད་ཟེར་ལགས་ཀྱིས་དེ་ནས་བཅའ་ཁྲིམས་དེབ་རྒྱས་པ་འདི་བསྟན་གནང་སོང་། ཡང་ད་ལྟ་བློ་བཟང་དབང་རྒྱལ་ལགས་གསུངས་པ་འདིའི་ཐོག་ལ་ཆོས་ཉིད་འོད་ཟེར་ལགས་ཀྱིས་ཡང་། དོན་ཚན་ཁོ་རང་ཚོ་གི་ཟེར་བ་དེ་ཚོ་ཕལ་ཆེར་གཅིག་པུ་མ་རེད། ཁོང་ཚོ་ཡང་བཅའ་ཁྲིམས་དོན་ཚན་ལྔ་པ་དེ་ལུང་འདྲེན་བྱེད་དགོས་རེད། ད་བཅའ་ཁྲིམས་དེ་ད་ང་ཚོ་སྤྱིར་བཏང་དུས་ལྡན་བཅའ་ཁྲིམས་སྦོ་ལུགས་ཚོ་ལ་ངོས་འཛིན་བྱེད་དགོས་རེད་བ། ཞུ་ངོས་འཛིན་བྱེད་ཡ་སུ་ཡོད་རེད། ཡིན་ནའི་གལ་སྲིད་བཟུང་བ་ཡིན་ན་རེད་བ། འདི་ནང་ལ་ག་རེ། ཁྲིམས་ལུགས་དང་ཆབ་སྲིད་དབང་འཛིན་གྱི་བཀའ། སྒྲིག་གཞི་བཅས་གང་ཡང་གི་བཅའ་ཁྲིམས་ཀྱི་དོན་ཚན་ལབ་པ་རེད་བ། དེ་དོན་ཚན་འདི་ནང་ལ་ད་ལྟའི་གྲོས་ཆོད་དེ་ཚུད་མི་ཚུད་ཁག་པོ་རེད། གཅིག་དེ་རེད་བ། གཉིས་ནི་གྲོས་ཆོད་དེ་ད་ལྟ་རྩ་འཛིན་མེད་ཆགས་ས་ཞིག་ཡོད་རེད་བ། ག་འདྲ་ཆགས་དགོས་རེད་ཟེར་ན་རེད་བ། གྲོས་ཆོད་དེ་འདྲ་ཁྲིམས་དེ་འདྲ་གང་རེད་བ། གཙོ་བོ་ཅིག་གང་ཡང་མེད་ནས་རང་བཞིན་ནུས་མེད་ཆགས་ཡོད་རེད་བ། དེ་ཆགས་དགོས་ན་རྩ་མེད་བཟོ་ཡང་ཆོག་གི་རེད། གླེང་གཞི་བྱུང་། ཡར་མར་བཤད་རེས་བྱུང་གི་ཡོད་ན་རེད་བ། རང་བཞིན་གྱི་རྩ་མེད་ཆགས་ཀྱི་ཡོད་མ་རེད། དེ་སྒང་ལ་ད་ལྟ་གཉིས་པ་དེ་ད་ལྟ་ཁྲིམས་ཞིབ་ཁང་ཐག་གཅོད་དགོས་རེད་བ། ད་ལྟ་དེ་ཁྲིམས་ཞིབ་ཁང་ཁོ་ན་དེ་ནང་ཚུད་འདུག་དེ་ཁག་པོ་རེད་བ། ད་ལྟ་དོན་ཚན་ག་ཚོད་ཡོང་གི། ང་ཚོ་དོན་ཚན་1གི་ནང་ད་ལྟ་ཚོགས་ཆུང་བཙུགས་དགོས་ལབ་ཡ་ཅིག་བ། འདི་ཚོའི་རིགས་ལ་ཡང་ཚོགས་ཆུང་བཙུགས་གི་ཐག་གཅོད་བྱེད་དགོས་དོན་ཚན་54། མ་གཏོགས་ཅན་གི་ཁ་ཐུག་གི་ནུས་མེད་ཆགས་སོང་རེད་ཟེར་ཡོང་བ་རེད། རྩ་འཛིན་མི་བྱེད་ཟེར་ཡོད་མ་རེད། རྩ་འཛིན་མ་བྱེད་ན་རྩ་འཛིན་མ་བྱེད་ལམ་ཁ་དེ་འཚོལ་དགོས་རེད། ཡང་ན་བཤད་ཉན་གཅིག་ག་མེད་ན་ཁོ་རྩ་འཛིན་མེད་ཆགས་འགྲོ་གི་རེད། བཤད་ཉན་ཡོད་ན་རྩ་འཛིན་མེད་ལ་ཡང་ཁོ་རང་གྲོས་བསྡུར་བྱས་ནས་ཁྲིམས་སྒྲིག་གཞི་ནང་ནས་བཟོ་ནས་འགྲོ་དགོས་རེད་མ་གཏོགས་ཅན་གི་དོན་ཚན་ལྔ་པ་ནང་འདི་འདུག་བ་ཟེར་ངས་དེ་རྩིས་མེད་ཡིན་འདུག་ཟེར་ཡོང་བཞག་ས་དེ་འདྲའི་ཁག་པོ་ཡོད་རེད། ད་འདི་ནས་ད་ཉེ་ཆར་རང་ད་དེ་དམ་འབུལ་གྱི་དཀའ་ངལ་དེ་དང་འབྲེལ་ནས་ད་ཐབས་ལམ་གསུང་མཁན་ནང་ལོགས་ལ་ཡ་ ད་མི་སྒེར་ནས་གསུང་མཁན་ཡོད་རེད། ད་ག་ནང་བཞིན་ད་སྤྱི་འཐུས་རང་གིས་བཀའ་མོལ་གསུངས་པའི་ནང་ལོགས་ལ་ད་སྤྱི་འཐུས་གཉིས་ཀྱིས་ད་སྲིད་སྐྱོང་ལ་བཅར་ནས་ད་ང་ཚོ་ཨིན་ཇི་ནང་ཞུས་ན་ཨིན་ཊར་ཝིན་ཞུ་གི་རེད་བ། ཐེ་བྱུས་གནང་རོགས་བྱེད་གསུངས་ཡོད་རེད། ཡང་ད་ལྟ་སྤྱི་འཐུས་སྒེར་གཅིག་གིས་བསམ་ཚུལ་བཏོན་པའི་ནང་ལོགས་ལ་འདི་ནང་ལོགས་ལ་ད་སྲིད་སྐྱོང་གསར་རྙིང་གཉིས་ཀ་གིས་འདི་ནང་ལོགས་ལ་ཅིག་མཉམ་རུབ་ཀྱི་ཐོག་ནས་འདི་དཀའ་ངལ་འདི་སེལ་ཡ་ལ་ཡ་ཅིག་ཁོ་རང་ཚོ་ངོས་ནས་ཐབས་ཤེས་ཤིག་བཏང་དགོས་འདུག་ཅེས་གསུང་གི་ཡོད་རེད། ད་འདི་གའི་ཚང་མའི་ཐོག་ནས་སྲིད་སྐྱོང་གི་བཞེངས་ཕྱོགས་ག་རེ་ཟིན་ཡོད་རེད། འདི་ལ་ཡ་ད་མང་ཚོགས་ཀྱི་བསམ་ཚུལ་ཡོད་པ་ག་རེ་གཟིགས་ཞིབ་བྱུང་ཡོད་ན། སྲིད་སྐྱོང་ཁོ་རང་གིས་ད་ལྟ་གསུང་ཡ་དེ་གསལ་པོ་ཞེ་པོ་རེད་འདུག་བ། དཔེར་ན་ད་མང་གཙོའི་ཀ་བ་གསུམ་ལབ་དགོས་རེད་བ། ཨ་ནི་ད་ལྟ་ད་འཛིན་སྐྱོང་ཡིན་དུས་ཙམ་པ་འཛིན་སྐྱོང་ཁོ་རང་གི་ས་མཚམས་ཅིག་ཡོད་རེད། འདི་ང་ས་མཚམས་ནང་ལ་ཏག་ཏག་བསྡད་དགོས་རེད་མ་གཞི། ཡང་ཏག་ཏག་བསྡད་ཀྱི་མ་རེད། འགྲོ་སྟངས་ཀྱི་ཐོག་ནས། ཁ་ས་འདི་རེད་བ། ད་check and balance ལབ་ཡ་དེ། ལྗིད་སྙོམས་སྟངས་འཛིན་ལབ་ཡ་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། བྱེད་དུས་ཙམ་པ། ཨ་ནི་གྲོས་ཚོགས་སྐུ་དབང་ཁོ་རང་ཚོ་གྲོས་ཚོགས་སྐུ་དབང་ཡོད་རེད། ད་དངོས་གནས་ད་ག་རང་རེད་བ། ད་གྲོས་ཚོགས་སྤྱི་འཐུས་45རྣམ་པས་ཁོ་རང་ཚོ་ག་རེ་གནང་དགོས་ཡོད་ཡ་དེ་སྐུ་དབང་ཆ་ཚང་ཁོ་རང་ཚོ་མི་མང་གིས་ཕུལ་བཞག་ཡོད་རེད། ད་ཁོ་རང་ཚོ་སྐུ་དབང་རེད། ག་རེ་གནང་དགོས་ཡོད་མེད། ཁོ་རང་ཚོ་དགོངས་པ་བཞེས་ནས་ཕེབས་དགོས་ཡ་དེ་གནད་འགག་རེད་བསམ་གྱི་འདུག་ཆོས་དབྱིངས་ལགས་འདི་ཐོག་ལ་དགོངས་ཚུལ། ལགས་རེད། སྤྱིར་བཏང་གི་མི་མང་གི་བསམ་ཚུལ་དེ་ད་ཅི་ངས་ཁ་ཤས་ཤིག་ལ་ཞུས་ཚར་ཡོད་ར། རྩོམ་འདི་ར་དེ་འདྲ་དེ་ཚོ་ངས་བསྐྱར་དུ་ཞུ་མི་དགོས་ཅིག་ཨ་ནི་ད་ཁོ་རང་ཚོ་ངོས་ནས་ཡིན་ནའི་ད་མུ་མཐུད་དུ་ཅིག་ཚོགས་ཡག་གི་འདོད་པ་ཏན་ཏན་ཡོད་ཀྱི་རེད་བ། དེ་ཡིན་ཙང་བ་དེ་གང་ལྟར་གཅིག་གཅིག་ཁས་བླངས་ནས་ཐབས་ལམ་གསར་བ་ཅིག་འཚོལ། དེ་མུ་མཐུད་དུ་འགྲོ། ཨ་ནི་ཚོགས་འདུ་ཚོགས་རེད་བ། ཚོགས་འདུ་ཚོགས་ནས་ད་མ་འོངས་པ་ཧྲ་ཐག་ཐག་བཟོ་ཐུབ་དགོས་རེད། ད་དཔེ་ཆ་བཞག་ན་ངས་དུས་ཕྱིན་ན་འགྲིག་ས་རེད། ད་ལྟ་སྲིད་སྐྱོང་སྤེན་པ་ཚེ་རིང་དམ་འབུལ་སྒང་ལ་རྙོག་དྲ་ཡོད་རེད། རྙོག་དྲ་ཡོད་རེད། ཁས་ལེན་ངེས་མེད་ཁྲིམས་ཞིབ་པ་རྫུན་མ་འདི་དམ་འབུལ་གྱིས་ཞེས་ཟེར་བ་རེད། ཡིན་ནའི་ད་སྲིད་སྐྱོང་བློ་སེང་གེ་སྤྲད་ཁུལ་གྱི་ལས་གང་ལྟར་ཁས་ལེན་ནི་མེད་དེ་གང་རྙོག་དྲ་ཡོད་ནའི་ལས་ཀ་དེ་མུ་མཐུད་འགྲོ་ཐུབ་དགོས་རེད། ད་སྐད་ཆ་དེ་རེད། གོང་སྤེན་པ་ཚེ་རིང་གི་དམ་འབུལ་དེ་ཁྲིམས་མཐུན་བྱུང་མེད་ནའི་ལས་ཀ་དེ་མུ་མཐུད་འགྲོ་ཐུབ་ཆགས་པ་རེད། ད་སྤྱི་འཐུས་དེ་ཚོས་ད་ག་རང་བྱེད་ཐུབ་ན། དམ་འབུལ་དེ་ཁྲིམས་མཐུན་ཆགས་མེད་ནའི་ལས་ཀ་དེ་མུ་མཐུད་དུ་འགྲོ་ཐུབ་འགྲོ་ན། མ་འོངས་པ་དཀའ་ངལ་དེ་ཚོ་མེད་བཟོ་ཐུབ་ཀྱི་རེད། མ་གཏོགས་ཅན་གྱི་ཞུ་ཞུ་དེ་ནས་བསྡད་བསྡད་ན་རེད་བ། ལས་ཀ་དེ་མུ་མཐུད་འགྲོ་ཐུབ་མ་རེད་བ། ད་ལྟ་སྤྱིར་བཏང་གི་བཅའ་ཁྲིམས་སྦོ་ལུགས་དང་གྲོས་ཚོགས་ཁ་ཐོར་དང་འདི་འདྲའི་སྐབས་ལ་ང་ཚོ་སྤྱིར་བཏང་བར་བརྒལ་གྱི་དེ་ཡོད་དགོས་རེད། ད་ལྟ་ང་ཚོ་གི་སྲིད་སྐྱོང་འདྲ་བོ་ཡིན་ན་ཡང་བར་བརྒལ་སྲིད་སྐྱོང་ལབ་ན་མ་འགྲིག་ཟེར་གྱི་ཡོད་མ་རེད། ག་རེ་བྱས་ལབ་ན་ཁོ་རྙོག་དྲ་ཞིག་འགྲོ་འདུག་རེད། བཅའ་ཁྲིམས་སྦོ་ལུགས་འདུག་རེད། གྲོས་ཚོགས་ཁ་ཐོར་འདུག་ཡོད་རེད། དེའི་སྐབས་སུ་བར་བརྒལ་བྱུང་རེད། དེ་གྲོས་ཚོགས་ལ་དེ་གི་བར་བརྒལ་གི་སྒང་གི་དབང་ཚད་གི་སྒང་གི་ལམ་ཁ་ཅིག་བཟོ་ན་ལམ་ཁ་དེ་ཏན་ཏན་ཡོད་སོང་ལགས། ལགས་སོ། ང་རང་ཚོ་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལོགས་ལ་ཁྲིམས་རྩོད་པ་ད་མང་པོ་ཅིག་ཡོད་རེད་བ། ད་འདི་ད་ལྟའི་གི་ད་དཀའ་རྙོག་འདིའི་ཐོག་ལ་ཡ་ཁྲིམས་རྩོད་པ་རེ་ཟུང་གིས་ད་ཁོ་རང་ཚོ་བསམ་ཚུལ་བཏོན་ཡོད་རེད། འདི་ནང་ལོགས་ལ་ད་བཅའ་ཁྲིམས་དགོངས་དོན་གཞིར་བཟུང་འགྲོ་ན་མ་གཏོགས་ཐབས་ལམ་མི་འདུག་གསུངས་ཡོད་རེད་བ། ཡིན་ན་ཡང་ད་ལྡེ་ར་ལྡུན་ནང་ལ་ཡོད་པའི་གི་ང་རང་ཚོ་བོད་རིགས་ཁྲིམས་རྩོད་པ་རེད་ཤག་ཁོ་རང་གིས་ད་ལྟ་ཉེ་ཆར་དཔྱད་རྩོམ་ཅིག་སྤེལ་བའི་ནང་ལོགས་ལ་ད་ཁྲིམས་ཞིབ་པ་གསུམ་གྱི་ངོས་ནས་ཡིག་ཆ་ཨང་339དེ་ད་ནུས་མེད་ཡིན་པའི་གི་གཞུང་འབྲེལ་ཐོག་ནས་འདུག་གསལ་བསྒྲགས་གནང་ནས། ཨ་ནི་འདི་ཡི་བརྒྱུད་ནས་ཨ་ནི་ད་ལྟ་གི་དཀའ་རྙོག་དེ་ལ་སེལ་ཐབས་ཅིག་འདུག་ལ་འདི་འདྲའི་ཐབས་ལམ་ཅིག་བཏོན་གནང་འདུག་འདི་ཐོག་ལ་ཡ་ཅིག་གཟིགས་ཚུལ་འདྲ་ག་རེ་བྱུང་སོང་། བྱས་ཙང་ད་ཁོ་རང་གིས་འདི་གསུང་ཡ་འདི་གསུང་གི་མེད་འགྲོ་བསམ་གྱི་འདུག་ད་དོན་ཚན་ལྔ་པའི་དགོངས་དོན་རེད། ཨ་ནི་དོན་ཚན་ལྔ་པའི་དགོངས་དོན་གྱི་ཨ་ནི་ཡིག་ཆ་ཨང་339དེ་འདི་རེད། ད་གང་ལྟར་ད་ཁྲིམས་འགལ་འདྲ་བོ་ཅིག་རེད། ཁྲིམས་འགལ་རེད་གསུང་གི་ཡོད། དོན་དག་འདི་རེད། དེ་བྱེད་དུས་ཨ་ནི་འདི་རྩིས་མེད་བཏང་དགོས་རེད། རྩིས་མེད་དང་ནུས་མེད་བཏང་དགོས་རེད་གསུང་ཡ་འདི་རེད་བསམ་གྱི་འདུག་རེད་བ། མང་ཚོགས་ཀྱིས་ཡང་ཁོ་རང་ཚོས་ད་ཁྲིམས་རྩོད་པ་གིས་གསུངས་པ་འདི་གའི་ལ་ཡ་ཡང་ཅིག་བསམ་ཚུལ་ག་འདྲ་འདྲ་བོ་ཅིག་ཡོང་གི་འདུག་མ་ད་མང་ཚོགས་ད་འདི་ད་རང་རེད། ད་ཁོ་ཐུན་མོང་ཕྱོགས་གཉིས་ལ་འདི་བྱེད་བསྡད་ཡོད་རེད་བ། ད་ཁ་ཅིག་ནི་སོ་སོའི་གི་ད་འདི་རྦད་དེ་ཞེན་ཁོག་ཟེར་ནས་མི་འདུག་ཕྱོགས་ལྷུང་ཟེར་ནས་མི་འདུག་འདི་ངས་ནས་ད་ས་འདི་ཁ་ལོ་རེད། ས་ཆ་ད་ག་རང་ལ་བསྡད་བསྡད་ཀྱི་རེད་མ་གཞི། ད་འདི་ཅིག་གཞན་པ་ཅིག་གི་འགྲེལ་བཤད་བརྒྱབ་ནས་ཡར་རྒྱས་འགྲོ་ཡ་དང་འདི་འདྲས་ག་མཐོང་གི་མི་འདུག་ལགས། ལགས་སོ། ལགས་སོ། དེ་ནས་ཆུ་ངེས་ ད་ལྟ་ང་ཚོའི་དམ་འབུལ་དེ་ག་རེ་ཟེར་དགོས་རེད། ད་ལྟའི་ཁྲིམས་ཞིབ་པ་གི་དམ་འབུལ་དེ་ཁྲིམས་མཐུན་ལུགས་མཐུན་བཅའ་ཁྲིམས་དང་མཐུན་པ་ཡིན་ཤག་རང་ཅིག་འགྲོ་ཡིན་ན་ར། ཨ་ནི་མ་འོངས་པ་དཔེ་ཉེན་ཁ་ཚ་བོ་ཞིག་མ་ནི། མ་འོངས་པ་གྲོས་ཚོགས་ནང་ནས་ཁྲིམས་སྒྲིག་གཞི་གྲོས་ཆོད་ག་རེ་བཞག་ན་བརྩི་ཡ་དེ་དཔེ་མ་སྲིད་ཁག་པོ་ཆགས་འགྲོ་རེད། མི་མང་གི་ངོས་ནས་ཁག་པོ་ཆགས་འགྲོ་རེད། ཡིན་ན་ད་ཐབས་ལམ་ཅིག་གི་སྒང་གི་འགྲིག་གི་ཡོད་མ་རེད། ད་ནི་མུ་མཐུད་དུ་ཅིག་འགྲོ་ཡ་གི་ཆེད་གི་ཅིག་ཟེར་ཡ་ཆེ་བ་རེད་བ། དེ་འདྲ་འདྲ་བྱེད་ཡ་ཡིན་ནི་མིན་ནི་རེད་བ། བཅའ་ཁྲིམས་འདི་གང་ལྟར་ད་དེ་ནང་ལ་དཀའ་ངལ་འཕྲད་ཀྱི་འཕྲད་ཀྱི་བཅའ་ཁྲིམས་ཟེར་དེ་དང་པོ་རང་ནས་དེ་རྡོག་རྡོག་གཅིག་ག་ཡོད་མ་རེད་བ། ཁོ་གནས་སྟངས་དང་དུས་དང་གནས་སྟངས་ལ་དཔག་པའི་ཨ་ནི་འགྱུར་བ་གཏང་དགོས་ཡ་འགྱུར་བ་གཏང་གི་ཡོད་རེད་བ། ད་ང་ཚོའི་བཅའ་ཁྲིམས་དེ་འགྱུར་བ་མང་པོ་ཕྱིན་ཚར་རེད་བ། ད་རྒྱ་གར་བཅའ་ཁྲིམས་ད་ག་ནང་བཞིན་འགྱུར་བ་འགྲོ་བསྡད་ཀྱི་ཡོད་རེད་བ། དེ་བྱེད་དུས་བཅའ་ཁྲིམས་ལ་འགྱུར་བ་གཏང་མ་ཆོག་ལབ་ཀྱི་ཡོད་མ་རེད། གཏང་ཆོག་གི་རེད། ད་བྱས་ན་ད་སྔོན་མ་ནད་ཡམས་ཟིན་ཡ་སོགས་འདྲ་བོ་དང་ད་ཅིག་གི་ འབྱུང་བའི་རྐྱེན་ཟེར་ཡ་སོགས་འདྲ་བོ་དང་། ཨ་ནི་དམག་འཁྲུག་ཟེར་ཡ་འདྲ་བོ་དང་། དེ་འདྲའི་ང་ཚོ་འདི་ནང་ལ་ཡོད་མ་རེད་བ། དེ་འདྲའི་བྱུང་བའི་སྐབས་སུ་ཨ་ནི་ཚོགས་འདུ་གྲོས་ཚོགས་ཚོགས་ཐུབ་མ་ཐུབ་ཡ་གི་གནས་སྟངས་དེ་འདྲ་ཡོང་གི་རེད་བ། ད་དེ་སྔོན་མ་དེ་འདྲའི་དོ་སྣང་དེ་ཡོད་མ་རེད་བ། དེ་དུས་ཙམ་པ་ད་ད་ལྟའི་ཆ་ལ་ཡ་ད་འབྱུང་བའི་རྐྱེན་དེ་འདྲ་ཡོང་སྲིད་ཀྱི་རེད། ནད་ཡམས་ཡོང་སྲིད་ཀྱི་རེད། དམག་འཁྲུག་ཡོང་སྲིད་ཀྱི་རེད། འདི་འདྲའི་སྐབས་སུ་གྲོས་ཚོགས་ཚོགས་ཐུབ་མི་འདུག་ད་དེའི་ཕྱིར་ནི་ད་ད་ལྟ་འདི་ན་བཅའ་ཁྲིམས་འགྱུར་བ་ཕྱིན་བསྡད་ཡོད་རེད་བ། ད་དེ་འདྲའི་སྐབས་སུ་ཨ་ནི་ང་ཚོ་ཕར་གྲོས་ཚོགས་ཕར་འགྱངས་བྱེད་ཆོག་གི་ཡོད་ལབ་ཡ། ད་དེ་ག་བྱས་ཙང་འདི་ཁོ་འགྱུར་བ་བཏང་ཡ་ཁོ་རང་བཞིན་རེད་བ། དེ་བྱེད་དུས་ད་ལྟ་འདི་ཁ་ས་མི་འདུག་ཨ་ནི་མ་འོངས་པ་ལ་འདི་འདྲ་ཡོང་གི་མ་རེད་ཟེར་ཡ། ད་འདི་འདྲ་ད་ཚོད་དཔག་བྱེད་ཡ་དེ་སྔ་དྲགས་མེད་འགྲོ་བསམ་གྱི་འདུག་ག་ཟེར་ན་ད་བཅའ་ཁྲིམས་དགོངས་དོན་རང་ང་རང་ཚོ་འཚོ་དགོས་ཡོད་ན། བཙན་བྱོལ་བོད་མིའི་སྒྲིག་འཛུགས་གནས་དགོས་ཡོད་ན། མུ་མཐུད་ནས་གནས་དགོས་ཡོད་ན། ཨ་ནི་བཙན་བྱོལ་བོད་མི་མི་འབོར་དེ་གང་ལྟར་མང་པོ་ཞིག་ད་མ་རེད། དེ་རྡོག་རྩ་གཅིག་ཏུ་སྒྲིལ་ནས་གནས་དགོས་ཀྱི་ཡོད་ན་འདི་རེད་ད། གོང་དུ་བཀུར་ཡ་འདི་རེད། ད་འདི་ནས་འདི་བར་ལ་ད་ལྟ་ཁྲིམས་ཞིབ་པ་གསུམ་གྱིས་ར་ད་ལྟ་བར་དུ་ད་ཁོ་རང་ཚོ་མར་བབས་དགོས་གསུང་ཡས་དང་། བབས་དགོས་ཡོད་གསུང་ཡས་འདི་རེད། ད་མི་མང་ནས་ངོ་རྒོལ་གནང་གི་ཡོད་རེད། ད་སྤྱི་འཐུས་ནང་ལོགས་ནས་ཀྱི་བསམ་འཆར་བཏོན་པའི་ནང་ལོགས་ལ་ད་ཡང་ཁ་ཤས་ཀྱིས་གནས་སྐབས་མར་བབས་ཡིག་ཆ་ཨང་39་དེ་ཐག་གཅོད་ཅིག་བྱུང་བའི་གཞུག་ལ་ཡང་རང་འཇགས་ཕྱིར་ལོག་གནང་ཆོག་གི་རེད་གསུང་ཡས་དང་ཨེ་འདྲ་ཅིག་ཡོད་ར། ཡང་བློ་བཟང་ལགས་ཀྱི་ངོས་ནས་ཁྲིམས་ཞིབ་པ་ལ་ཡ་ད་འདིའི་ཐོག་ལ་ཁོ་རང་ཚོ་གི་དགོངས་ཚུལ་བཀའ་འདྲི་ཞུ་ཡས་བྱུང་སོང་། ཡང་ཁོ་རང་ཚོ་གི་འདིའི་ཐོག་ལ་བཞེངས་ཕྱོགས་ག་འདྲ་འགྲོ་སྲིད། ཁོ་རང་ཚོ་ལ་ཐད་ཀར་བཀའ་མོལ་ཞུ་ཡས་ད་བྱུང་། ཨ་ནི་རྩ་བའི་ད་ད་ལྟ་ཐུག་ས་གཅིག་ཁོ་རང་ཚོ་གཙོ་བོ་དེ་ཁོ་རང་ཚོ་ལ་ཐུག་བསྡད་ཡོད་རེད། ཐུག་བསྡད་ཡོད་རེད། ད་ཡིན་ནའི་ཁོ་རང་ཚོ་ངོས་ནས་ད་ག་ཞུ་དགོས་རེད། ནོར་འཁྲུལ་བྱས་མེད་གསུང་གི་ཡོད་རེད་བ། ང་ཚོའི་ངོས་ནས་ནོར་འཁྲུལ་བྱས་མེད། ནོར་འཁྲུལ་མེད། ཨ་ནི་ང་ཚོ་རྦད་དེ་དགོངས་པ་ཞུ་དགོས་ཡ་ད་དེ་འདྲ་རྒྱུ་མཚན་གང་ཡང་མི་འདུག་དེ་གསུང་གི་ཡོད་རེད། ད་ཡིན་ནའི་མི་མང་གིས་ག་རེ་སྐད་རྒྱག་གི་ཡོད་རེད་ཟེར་ན། ད་མི་མང་ལ་ནས་ད་ཁག་ཅིག་རེད། ཨ་ནི་ཡིག་ཆ་ཨང་39་ད་ལྟ་འདི་ལྷག་བསྡད་ཡོད་རེད། ཨ་ནི་འདི་ཏག་ཏག་བསྡད་ཀྱི་མི་འདུག་ལབ་དེ་ད་ངོ་ལོག་རྒྱག་དགོས་རྒྱུ་མཚན་དེ་ཐུག་བསྡད་ཡོད་རེད་བ། དེ་བྱེད་དུས་དེའི་རྒྱུ་མཚན་མེད་པ་མ་རེད། རྒྱུ་མཚན་ཡོད་རེད། ཨ་ནི་བྱེད་དུས་ད་ད་གིན་ངས་གོང་དུ་ཞུས་ཡིན། ད་ལྟའི་ཆ་ལ་ཁོ་རང་ཚོ་གསུམ་ཡོད་པ་འདི་ང་ཚོ་ལ་བག་ཆགས་རེད། ག་རེ་ཟེར་ན་བག་ཆགས་བཞག་ཡོད་རེད། ག་རེ་ཟེར་ན་ད་ལྟ་ཚོགས་གཙོ་ཚོགས་གཞོན་བདམས་པ་རེད་བྱས་ན་ཁོ་རང་ཚོ་འདི་དམ་བཅའ་ཕུལ་ས་ཡོད་པ་དེ་ག་ཚང་མ་ཡོད་རེད་བ། ད་ལམ་ཁ་ཅིག་ཡོད་རེད་བ། འདི་གཅིག་རེད། ད་ད་ལྟ་ཅིག་ག་རེ་དགོངས་པ་བཞེས་ཡོད་རེད་ཟེར་ན་རེད་བ། ང་རང་ཚོ་དཀའ་ངལ་ཅིག་ག་རེ་འཕྲད་ཀྱི་རེད་ཟེར་ན། སྤྱི་ཟླ་11་ལ་ཁྲིམས་དཔོན་ཆེ་བ་ཕལ་ཆེར་འཁྱུར་འགྲོ་ཡས་ཀྱི་དུས་ཚོད་སླེབས་ཀྱི་ཡོད་ས་རེད། སྤྱི་ཟླ་11་ནང་ལ། ད་འདི་བདམས་ཡག་ལ་ཁྲིམས་དཔོན་ཆེ་བ་བདམས་སོང་ན་རེད་བ། ཁྲིམས་དཔོན་ཆེ་བ་འདི་གསར་བ་འདི་དམ་བཅའ་ཕུལ་ས་འདི་ཡང་འཁྱུར་འགྲོ་མཁན་གྱི་དེ་ག་ས་ཁྲིམས་དཔོན་གྱི་འགྲམ་ནས་འདི་དམ་བཅའ་ཕུལ་དགོས་རེད། མ་གཞི་འདི་ཡང་ཡོད་མ་རེད། ལམ་ཁ་གཞན་པ་ཡོད་མ་རེད། ད་ལྟའི་ཆ་ལ་ཡོད་མ་རེད། ད་ལྟ་གྲོས་ཚོགས་ཚོགས་ནས་ཡང་ལམ་ཁ་གཞན་པ་བཟོ་ཐུབ་ན། ད་སྒྲིག་གཞི་བསྐྱར་བཅོས་བཏང་ནས་ཡང་ཅིག་ལམ་ཁ་ཅིག་བཟོས་ན་མ་གཞི་གཞན་ད་ལྟ་ལམ་ཁ་ཡོད་མ་རེད་བ། དེ་བྱེད་དུས་འདི་ཚོ་དགོངས་པ་བཞེས་དགོས་ཀྱི་ཡོད་རེད། ག་རེ་ཟེར་ད་ད་ལྟའི་སྤྱི་ཟླ་9་པའི་གྲོས་ཚོགས་ནང་ལ་གྲོས་ཚོགས་ཅིག་ཚོགས་ནས་ཨ་ནི་ཁྲིམས་དཔོན་ཆེ་བ་ཨ་ནི་གསར་བ་བདམས་ཡག་གི་མི་འགྲོ་འདི་ད་ལྟ་འདི་གྲ་སྒྲིག་བྱེད་ཡག་གི་དུས་ཚོད་སླེབས་ཡོང་གི་ཡོད་རེད། སླེབས་ནས་ཨ་ནི་འདི་བྱེད་དགོས་ཀྱི་ཡོད་རེད། ག་རེ་ཞུ་དགོས་རེད། གཏན་འབེབས་གནང་དགོས་ཀྱི་ཡོད་རེད། ག་རེ་ཟེར་ན་ཁོ་རང་སྤྱི་ཟླ་11་ནང་འཁྱུར་འགྲོ་བའི་སྐབས་སུ་གཞུག་མ་སྤྱི་ཟླ་3་པ་ལ་དུས་ཡོང་གི་མ་རེད་བ། ཁྲིམས་དཔོན་ཆེ་བ་མེད་པ་ཆགས་ཀྱི་ཡོད་རེད་བ། བར་དུ་དེ་མེད་པ་བྱས་ནས་བསྡད་ཀྱི་རེད་བ། ཡོང་གི་མ་རེད་བ། འདི་བྱེད་དུས་ཙམ་པ་ལ་འདི་ག་ཚང་མ་གཏན་འབེབས་བྱས་ཚར་ནས་ཨ་ནི་གཞུག་མ་ཁོ་རང་ག་རེ་ཞུ་དགོས་རེད། སྤྱི་ཟླ་11་ནང་ལ་ཁོ་རང་འཁྱུར་འགྲོ་བའི་སྐབས་སུ་ཨ་ནི་རྦད་དེ་གསར་བ་ཕེབས་མཁན་དེ་ཕེབས་ཆོག་ཆོག་ཅིག་དགོས་ཀྱི་ཡོད་རེད་ད། ད་ད་ལྟ་དེ་ང་ཚོས་ལས་ཀ་འདུག་མ་བྱེད་ན་རེད་བ། ད་ལྟ་བྱེད་མ་ཐུབ་ན་ཁྲིམས་དཔོན་ཆེ་བ་ཡང་མེད་པ་ཆགས་འགྲོ་གི་རེད་གཞུག་མ། འོ་དཀའ་ངལ་ཆེན་པོ་ཞེ་པོ་ཅིག་འདུག་སེ་ཆགས་ཀྱི་ཡོད་རེད། ལགས་སོ། ལགས་རེད། ད་ལྟ་གཅིག་ད་དེ་རེད། ད་བློ་བཟང་རྒྱལ་ལགས་གསུངས་ན་དམ་འབུལ་བྱེད་ས་ཡོད་རེད། དེ་བཀའ་དྲིན་ཆེན་པོ་རེད་ཟེར་བ་རེད་བ། དམ་འབུལ་བྱེད་ས་དེ་བཅའ་ཁྲིམས་དང་མཐུན་པ། ཁྲིམས་གྲོས་ཚོགས་ཀྱི་སྒྲིག་གཞི་དང་གྲོས་ཆོད་དང་མཐུན་པ་ཅིག་དགོས་ཀྱི་ཡོད་ན་དེ་ནི་ད་ལྟ་ཁྲིམས་ཞིབ་པ་དེ་ཆགས་ཀྱི་ཡོད་མ་རེད། ཡིན་གཅིག་མིན་གཅིག་དམ་འབུལ་བྱེད་ས་དེ་ཁྲིམས་སྒྲིག་གཞི་དང་མ་མཐུན་པའི་དམ་འབུལ་བྱེད་ས་དེ་ད་ག་བ་བྱས་ན་འགྲིག་གི་རེད་བ། བཅའ་ཁྲིམས་ནང་གི་བྱས་ན་འགྲིག་གི་རེད་བ། དེ་གཅིག་རེད། གཉིས་པ་དེ་ལ་ད་ཁྲིམས་ཞིབ་པ་ཆེ་འཁྱུར་འགྲོ་གི་ཡོད་ན་ཡང་སྔོན་མ་བཅའ་ཁྲིམས་ནང་འདི་འདྲ་འདུག་ང་ཚོས་ལག་བསྟར་བྱས་སོང་མ་རེད་མ་གཏོགས། ཁྲིམས་ཞིབ་པ་ཆེ་གི་འཁྱུར་འགྲོ་ཚང་མ་ཁྲིམས་ཞིབ་པ་གི་མདུན་གི་དམ་འབུལ་བྱེད་དགོས་ཡ་ཅིག་ཡོད་ར། ཡང་ན་ཁྲིམས་ཞིབ་པ་གི་ལས་ཚབ་ཟེར་དེ་འདྲ་འདུག་བ། བཅའ་ཁྲིམས་ད་ལས་ཚབ་ཡ་དེ་ཡང་ཁོ་རང་ཡོང་ནས་ག་འདྲ་བསྐོ་དགོས་མི་ཤེས་ར། དེ་འདྲ་འདུག་ད་ཁ་སང་འདྲ་བ་ཡིན་ན་གྲོས་ཚོགས་འཕར་མ་ཚོགས་ཐུབ་ན་ཁྲིམས་ཞིབ་པ་གི་ལས་ཚབ་དེ་འདྲ་བཞག་ཐུབ་ཡ་ཡོད་སྲིད་གི་རེད་བ། ད་ལྟ་གྲོས་ཚོགས་འཕར་མ་དེ་གང་ལྟར་ཡག་པོ་ཞིག་ཚོགས་མ་སོང་བ། གཉིས་པ་དེ་བཅའ་ཁྲིམས་ནང་ལ་ད་ཁ་ཐུག་འབྲེལ་ཡོད་མེད་དེ་མི་ཤེས་ད། ང་བཅའ་ཁྲིམས་ནང་ལ་དེ་འདུག་བ། ཁྲིམས་ཞིབ་པ་དེ་ཆ་རྐྱེན་གྱི་ནང་ལ་ཕལ་ཆེར་ཐིག་གཅིག་རེ་2་པ་ཡིན་བསམ་སོང་། ཆ་རྐྱེན་ནང་ལ་ཁྲིམས་ཞིབ་པ་དེ་ཚོ་ལོ་5་ལ་ས་གནས་ཀྱི་ཁྲིམས་ཞིབ་པ་བྱས་མྱོང་མཁན། ལོ་10་ལ་ཡང་ན་རེད་ད། ཡང་ན་ལོ་10་ལ་ཁྲིམས་རྩོད་པ་བྱས་མྱོང་མཁན། དེ་འདྲ་གི་ཆ་རྐྱེན་འདུག་བ། ཡིན་ན་འདི་ད་ལྟའི་ཆ་རག་ཁག་པོ་ཡོད་ཙང་ལོ་30་རིང་ལ་ཆ་རྐྱེན་འདི་དགོས་ཀྱི་མེད་ལབ་འདུག་ད་ལྟའི་ལོ་30་དེ་ཁ་སང་ཕྱི་ཟླ་6་པའི་བདུན་པ་མཇུག་ཚང་བཞག་ལགས་སོ། དེ་ཚང་ཚང་ད་ལྟ་ཁྲིམས་ཞིབ་པ་དེ་ཚོ་ཆ་རྐྱེན་10་ཚང་དགོས་མ་རེད། བཅའ་ཁྲིམས་ཁོ་རང་དགོངས་དོན་བྱས་ཡིན་ན། འདི་ཚོ་ཡང་མཚམས་མཚམས་སུ་ཁྲིམས་སྒྲིག་དེ་གས་ན་འདི་ཚོ་དེ་ན་ཡག་པོ་ཟེར་བསམ་གི་རེད་བ། ལགས་སོ། གཉིས་པ་དེ་མི་མང་གི་ཁོ་རང་ཚོ་ད་ལྟ་ངོ་རྒོལ་ཡོང་བསྡད་ཡོད་རེད་པ། མི་མང་ངོ་རྒོལ་ཡོང་བ་དེ་དེ་རེད། ཕྱི་ད་ང་རང་ཚོ་སྤྱི་ཚོགས་ནང་ལ་འཛམ་བུ་གླིང་གི་སྤྱི་ཚོགས་ནང་ལ་ཞི་བའི་ངོ་རྒོལ་དེ་ཡོང་དགོས་རེད། ད་དེ་ངོ་རྒོལ་མཉམ་པོ་རེ་འདུན་དགོས་འདུན་ཅིག་འདོན་དགོས་རེད་བ། དམག་ཀྱང་གཏོར་བཅོམ་ཆེད་འགྲོ་གི་ཡོད་མ་རེད་བ། དེ་ཡིན་ཙང་ཁོ་རང་ཚོའི་རང་དབང་ཅིག་ཡ་དགོས་དགོས་རེད། དེ་ནི་འགྲོ་སྟངས་ཅིག་ཡ་ཡིན་ན། ངོ་རྒོལ་བྱེད་མཁན་དགོས་འདུན་འདོན་མཁན་དེ་ཚོ་དགོས་འདུན་དེ་གི་ཆ་ཚང་འགྲུབ་མིན་ལ་མ་ལྟོས་པའི་ཡང་དེས་དེས་ཁས་ལེན་ཡ་དང་། ཡང་ན་མ་མཐའ་ས་ལ་མཉམ་པོ་ཞིག་སྐད་ཆ་བཤད་ཡོང་ཟེར་ཡ་དེ་འདྲ་དེ་འགྲོ་སྟངས་ཅིག་ཡོད་རེད། ད་དེ་ཚོ་ག་འདྲ་ཡོང་དགོས་མི་ཤེས་ར། ད་དེ་ཆ་ལ་ངོ་མ་ཡིན་ན་ད་ང་ཚོ་ཡང་དེ་བྱས་ན། ད་ང་རང་ཚོ་མཐོང་བའི་ངོ་རྒོལ་ནང་ནས་ཕལ་ཆེར་ཇོ་ནང་ཆོས་བརྒྱུད་ཀྱི་ཇོ་ནང་གི་ཆོས་བརྒྱུད་ཀྱི་ཐོབ་ཐང་ཡོད་མེད་སྒང་གི་ངོ་རྒོལ་གཅིག་བྱུང་བ་རེད་བ། ད་དེ་གནད་འགག་ཆེན་པོ་རེད། ཡིན་ན་ངོ་རྒོལ་དེ་གཞི་རྒྱ་དེ་ཙམ་ཆེན་པོ་བྱུང་ཡོད་མ་རེད། ཉི་མ་གཉིས་གསུམ་ཙམ་གྲོས་ཚོགས་སྟེང་ལ་གཅིག་བྱས་ཡོད་མ་རེད། དེ་མ་གཏོགས་བྱུང་ཡོད་མ་རེད། སྐུ་ངོ་སྤེན་པ་ཚེ་རིང་དོན་གཅོད་ནས་མར་འཕོ་འགྱུར་བཏང་ཡོང་དུས་ཙམ་པ་ལ་འཛམ་བུ་གླིང་ལ་བོད་པ་བསྡད་ས་ཆ་ཚང་རུ་ཅིག་ངོ་རྒོལ་བྱུང་ར། གངས་སྐྱིད་ལ་ཆུ་ལ་ཆུ་ཆུ་ཡོང་ཡོད་ར། ད་ང་ཚོ་མིག་གི་མཐོང་ལམ་ནང་ལ་ང་རང་ཚོ་ནང་ལོགས་ཀ་དགོས་འདུན་ངོ་རྒོལ་དེ་ཕལ་ཆེར་གཞི་རྒྱ་ཆེ་ཤོས་ངས་དེ་མིན་འགྲོ་བསམ་གི། ད་ད་ལྟ་ཁྲིམས་ཞིབ་པ་དེ་ཚོ་ལ་ཡར་འཛེགས་ཡོང་བ་དེ་ལ་ངོ་རྒོལ་བྱེད་མཁན་ག་ལ་གང་འཚམ་ཁྱབ་ཡོང་འདུག་བ། ད་སང་ན་ཡང་ག་བ་འགྲོ་གི་མི་འདུག་ཡིན་ན་ད་དེ་མི་མང་གི་ངོ་རྒོལ་ལ་ཡ་དེ་ཡང་ཁོ་རང་རྒྱབ་རྟེན་ཅིག་ཆགས་དགོས་རེད། ད་དཔེར་ན་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་དེ་ཚོ་མར་ཕུད་ཡོང་དུས་ར། ཕལ་ཆེར་འགྲིག་མ་སོང་ཟེར་མི་གཅིག་ཐང་ལ་གཏོང་མཁན་ཡོད་མ་རེད། ད་ཟུར་པ་ཁ་ཤས་ཀྱིས་ཡི་གེ་བཏང་སོང་རྒྱབ་སྐྱོར་བྱས་སོང་ཟེར་དགོས་རེད་མ་གཏོགས་ཀྱང་དེ་མ་གཏོགས་ཡོད་མ་རེད། དེ་ཚོ་ཚང་མ་ལ་རྒྱུ་མཚན་མེད་ཡ་མ་རེད། མི་མང་ངོ་རྒོལ་ལ་དེ་ཆ་ཚང་ངོས་ལེན་བྱེད་ཐུབ་མིན་ལ་མ་ལྟོས་པའི་དེ་ལ་དེ་གི་གནད་དོན་དེ་གི་རྒྱབ་རྩ་ཆེན་པོ་ཆགས་པ་རེད། ལགས་སོ། དེ་ནས་ད་ཇི་ལྟར་ནས་འདི་ངས་ལ་ཞུས་པ་ནང་བཞིན་ད་གནད་དོན་འདིའི་སྒང་ལ་ང་རང་ཚོ་ད་གྲོས་བསྡུར་བྱས་བགྲོ་གླེང་གནང་ནས་ཞུ་བ་ཡིན་ན་ད་ཕལ་ཆེར་རྫོགས་ཡ་མེད་རྒྱུ་འདྲ་ཅིག་རེད་ཤག་ད་ཡིན་ནའི་ད་ད་རིང་དུས་ཚོད་ཀྱི་ཆ་ནས་ད་ག་རང་མཚམས་བཞག་གི་ཡིན། རྣམ་པ་གཉིས་ཀ་གི་དུས་ཚོད་བཏོན་ནས་ཕེབས་པ་ལ་ཡ་ཐུགས་རྗེ་ཆེ་གནང་ཞུ་གི་ཡིན།